འོ་ཡ་ད་འདི་དོན་གྱི་དེ་མཚམས་དེ་གཟིགས་ཤོག་ཨ། ང་ཚོ་མར་ཕྱིན་ན། འོ་ཡ་ད་མར་ལྷོད་ལྷོད་བྱས་བཞུགས་ཤོག་ཨ། གསོལ་ཇ་མཆོད་ཚར་སོང་ན་ཕར་བསྡུས་ཤིང་འགྲིག་གི་རེད་ཞེས་བྱས། འོ་ཡ་ད་འདི་ད་ནི་ང་ཚོ་ལེའུ་8པ་འདི་ཡོད་རེད་བ། ལེའུ་8པ་འདི་ནང་ལ་ཡ་ཏིང་ངེ་འཛིན་དང་ཞི་གནས་ད་སྒོམ་རྒྱག་སྟངས་ཟེར་གི་རེད་བ། དེ་འདྲའི་སྐོར་ཞིག་ཡོད། ད་འདི་ནང་ནས་ད་ནི་འདི་ཏིང་ངེ་འཛིན་སྒོམ་སྟངས་ཟེར་ནས་མི་འདུག་ད་ཞི་གནས་སྒྲུབ་སྟངས་ཟེར་ནས་མི་འདུག་འདི་བོད་ཡིག་ཐོག་ནས་བཤད་ཡོང་དགོས་སུ་ལ་ཡོད་འདུག་ད་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས། བྱང་ཆུབ་ཀྱི་སེམས་སྒོམ་སྟངས་དེའི་ཐོག་ནས་བཤད་ཡོང་དགོས་རེད་ད། བྱང་ཆུབ་ཀྱི་སེམས་སྒོམ་སྟངས་གོ་ལུགས་ག་འདྲས་སུ་སྒོམ་དགོས་རེད། འོ་ད་འདི་བསམ་བློ་བཏང་བསྡད་ན། ཨ་ནི་ཏིང་ངེ་འཛིན་ཡང་ཞོར་ལ་སྒྲུབ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁོ་བྱང་ཆུབ་ཀྱི་སེམས་སྒོམ་སྟངས་སྒོམ་ལུགས་ག་འདྲས་སུ་ཡིན་མིན་དང་དེ་གའི་རང་བསམ་བློ་བཏང་ཤེས་པ་ཡིན་ན། ཨ་ནི་ཏིང་ངེ་འཛིན་དང་བཅས་པ་གང་ག་ཁོ་དམིགས་བསལ་བྱས་ནས་ཆེད་དུ་གཉེར་ནས་ཁོ་རང་ལ་ཡ་གཅིག་ཕ་གིའི་འབད་རྩོལ་བྱས་བྱས་དེ་འདྲས་སྒྲུབ་མི་དགོས་བྱས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་དེ་མཉམ་དུ་ཡོད་དེ་ཡིན། ཏིང་ངེ་འཛིན་གྱི་ཉམས་ལེན་དེ་དེ་མཉམ་དུ་ཡོད་དེ་ཡིན། ཨ་ནི་སེམས་ཕྱི་རོལ་ཡུལ་ལ་མ་ཡེངས་པ་བྱས་བྱས། ཅིག་ཞོག་ཅིག་དགེ་བའི་བྱ་བ་ཅིག་ལ་སུས་བཏགས་ཤ་ལི་སོ་བྱས་བྱས་ཁ་ཐུག་སྡོད་ཐུབ་ཡག་དེ་ཕལ་ཆེར་ད་ག་ཡོང་གི་ཡོད་ས་རེད། དེ་སོགས་ད་ཏིང་ངེ་འཛིན་སྒྲུབ་ཡག་གི་ནང་ནས་ཐབས་ཤེས་གཅིག་རང་ཡོད་དེ་འཇོག་དེ་འདི་སྤྱོད་འཇུག་ནང་བཞིན་བྱས་ནས་མར་བསམ་བློ་བཏང་བྱས་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་སྟངས་དེ་འོ་ད་དེ་རེད་ཤག་ཁ་སང་ངས་ཉི་མ་དང་པོ་གཉིས་ཀ་ཞུས་ཡིན་པ། ད་ཅིག་སྤྱོད་འཇུག་འདྲ་འདྲ། ཐེག་པ་ཆེན་པོའི་བློ་སྦྱོང་དོན་བདུན་མ་འདྲ་འདྲ། ད་ག་ནང་བཞིན་གྱི་སློབ་དཔོན་ཀླུ་སྒྲུབ་ཀྱིས་བརྩམས་བཞག་ཡོད་ཀྱི་རིན་ཆེན་ཕྲེང་བ་འདྲ་འདྲ། དེ་འདྲས་ཅིག་ལ་བརྟེན་བྱས་ཅིག་གི་སེམས་ལ་བཟོ་ལྟ་བཟོ་ཡག་ཅིག་དང་བྱང་ཆུབ་ཀྱི་སེམས་སྐྱེ་ཡག་ཅིག་གི་རྩིས་བརྒྱབ་ན་ཨ་ནི་ཕལ་ཆེར་རེ་བ་ཅིག་ཡོད་ས་རེད། ད་འདི་གའི་དཔེ་ཆ་འདི་གའི་ཕར་ཕྱོགས་དེ་བཞག་བྱས་ཨ་ནི་གཞན་དག་ལ་ཅིག་གི་སྟེང་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་སུ་དང་དེ་འདྲས་སུ་བྱེད་ཀྱི་དེ་ནི་ཨ་ནི་སྤྱིར་བཏང་ང་ཚོ་ཅིག་རེ་བ་སྟོང་པའི་བཟོ་འདྲ་ཅིག་ཆགས་འགྲོ་ཡ་ཡོད་ས་རེད་ད། ཨ་ནི་ཞེ་པོ་ཡོང་ཡ་ཡོད་ས་མ་རེད། ད་ང་ཚོ་འདི་ཡང་སྒོ་རྐྱང་སྒོ་བྱས་ནས་འོ་ད་འདི་ལ་བརྟེན་ནས་བསམ་བཏང་དགོས་དེ་རེད། ད་ཁ་སང་ང་ཚོ་དེ་གཉིས་བཤད་སོང་ང་། ཏིང་ངེ་འཛིན་སྒོམ་ཡིན་པའི་ཁ་ཐུག་ལ་ཡང་། སྐྱོན་ཆ་རེ་དེ། དགོས་པ་བཤད་ནས་སེམས་ཕྱི་རོལ་ཡུལ་ལ་ཡང་། འདོད་ཆགས་ཀྱི་ཆགས་རྟོག་བྱས་བྱས། སེམས་ཕྱི་ལོགས་ལ་ཕར་འཁྱམས་འགྲོ་ཡ་བྱས་བྱས། ནི་གཡོ་འགྲོ་ཡག་གི་དེ་འདྲས་ཀྱི་དགོས་པ་ཟེར་རིགས་གཅིག་བྱས། ད་ཡང་སེམས་ཕྱི་ལོགས་ལ་ཕྱིན་མེད་པ་བྱས་བྱས་དམིགས་པ་ད་ག་སྒང་ལ་ཁ་ཐུག་བྱས་ནས་བཞག་ཞུས་ཡོད་ན་ཡང་། དམིགས་པ་དེ་གཅིག་ཕ་གི་གཅིག་གསལ་པོ་གཅིག་དང་གཅིག་སེམས་དེ་ཡང་སོས་ཧྲིལ་ཧྲིལ་ཞིག་གི་ཐོག་ནས་མེད་པ་བྱས་བྱས། སེམས་དེ་ཉམ་ཉོབ་པའི་ཞེ་པོ་ཅིག་བྱས་བྱས། དམིགས་པ་གསལ་ལ་མ་གསལ་ལ་ཞིག་གི་སྟེང་ནས་དེའི་སྟེང་དུ་བསྡད་ཤོག་སོ་བྱས་བྱས། དེ་འདྲའི་རིགས་གཅིག་བྱས་བྱས་བྱིང་བ་བྱས་ནས་རིགས་གཉིས་ཡོད་རེད་ཞེས་འདི་གསུངས་སོང་ང་། ད་ང་ཚོ་ཁ་སང་འདིའི་སྒོམ་རྒྱག་ཡག་ནང་ནས་ཡག་ཤོས་ཤིག་དང་ལས་སླ་ཤོས་ཤིག་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། བླ་མ་སྒོམ་ཡག་དེ་རེད་ཞེས་ནས་ཁ་སང་ང་ཚོ་འདི་བཤད་བཞག་པ་རེད། ཨ་ནི་བླ་མ་སྒོམ་ཡག་དེ་སྤྱིར་བཏང་བྱས་ན་ང་ཚོ་ལས་སླ་པོ་ཞིག་རེད། སོ་སོའི་ཅིག་བླ་མ་དགེ་བའི་བཤེས་གཉེན་ཅིག་གི་ཆོས་འབྲེལ་ཡོད་མདོག་སོགས་ལ་ཅིག་ན། ཨ་ནི་ཅིག་གི་ཞལ་རས་ཀྱི་དབྱིབས་ཅིག་ག་འདྲས་འདུག་བཞུགས་སྟངས་ག་འདྲས་འདུག་ཞལ་དེ་ཚོ་ག་འདྲས་འདུག་སྤྱན་དེ་ཚོ་ག་འདྲས་འདུག་སྐུའི་དབྱིབས་ཅིག་རེ་ཅིག་ཅིག་རྣམ་འགྱུར་ཅིག་ག་འདྲས་ག་འདྲས་འདུག་འོ་དེ་གས་མ་བསམ་བློ་བཏང་བྱས་སེམས་གཞན་དག་ལ་མ་ཡེངས་པ་བྱས་བྱས་འདུག་སེ་སྡོད་སྟངས་ལ་གཅིག་རེད་བ། འོ་ད་འདི་སྒོམ་རྒྱག་སྟངས་ལ་གཅིག་རེད། བླ་མ་སྒོམ་སྟངས་ལ་གཅིག་བྱས་རེད། ཁ་སང་ང་ཚོ་ད་ལ་གཅིག་བཤད་རེད་བ། ད་འདི་འདྲའི་ཁ་ཐུག་ལ་ཡང་བྱིང་བ་བཤད་བྱས་སེམས་དཔེ་ཉོབ་ཏོ་ཞེ་པོ་ཅིག་ཅིག་ཡ། སྒོམ་སྙིང་མ་འདོད་པ་བྱས་སེམས་དཔེ་ཅིག་གཉིད་དུ་རྒྱབ་དུས་ལས་སུ་ཅིག་བྱིང་དུ་ཡིན་རེ་བྱས་བྱས། དམིགས་པ་གསལ་པོ་བཟོས་མཁན་མེད་བྱས། ངར་པོར་བྱས་མཁན་མེད་བྱས། གྲུང་པོར་བྱས་ནས་ཡང་སོས་རེ་ཅིག་མེད་དུ་འགྱུར་རེ་བྱ་གི་འདུག་ན། ཨ་ནི་ཕའི་སྒོམ་ཡག་གི་བླ་མ་འདི་ཅིག་འོད་གང་ཆེ་ཆེ་ཅིག་སྒོམ་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། འོད་ཟེར་ཞེ་པོ་ཅིག་དཔེ་འཕྲོས་ཏེ་ཡོད་པ་སོ་ཅིག་ཅིག་འོད་ཧྲིལ་ལི་བསྡད་དེ་ཡོད་སོ་ཅིག་དཔེར་ན། ཞལ་རས་ཀྱི་སྟེང་ནས་འོད་རྒྱག་མཁན། སྤྱན་རས་དེ་ཚོ་གང་ག་དང་སྐུ་གཟུགས་དང་བཅས་པ་གང་གའི་སྟེང་ནས་མ་འོད་རྒྱག་མཁན་ཅིག་འདི་འདྲ་ཞིག་སྒོམ་བསྡད་པ་ཡིན་ན། ཨ་ནི་སེམས་བྱིང་བ་བྱས་ནས་ཉོབ་ཏོ་ཆགས་ཡག་དེ་ལ་ཡང་ཕྲན་བུ་ཕན་གྱི་ཡོད་རེད། སེམས་ཡང་སོས་ཤིག་ཆགས་དེ་ལ་ཕན་གྱི་ཡོད་རེད། ཨ་ནི་རྒོད་པ་བཤད་བྱས་སེམས་ཕྱི་ལོགས་ལ་ཕར་རྒྱུག་འགྲོ་བ་སོགས་ནས་ཡོང་གི་འདུག་ན་ནི། ཨ་ནི་གང་སྒོམ་ཡག་གི་བླ་མའི་སྐུ་ཡིན་ནའི་འདྲ་ག་ནས་ལས་དེ་མ་ལྗིད་ཏིག་ཏིག་རེ་ཅིག་ཅིག་ལྗིད་པོ་ལྗིད་པོ་རེ་ཅིག་སྒོམ་བཞག་ན། ཡང་ཅིག་སེམས་ཕྱི་ལོགས་ལ་ཕར་མ་ཕྱིན་པ་བྱས་དམིགས་པ་ད་ག་གང་ལ་ཡང་ཁ་ཐུག་སྡོད་ཐུབ་ཡག་བྱས་བྱས། ཨ་ནི་དེ་ཡག་པོ་ཅིག་རེད། རྒོད་པ་གཅོད་ཡག་གི་ཐབས་ཤེས་ནི་ཡང་ཡིན་གཅིག་མིན་གཅིག་གི་ཅིག་བླ་མའི་སྐུ་དེ། དཔེར་ན་ང་ཚོས་ཅིག་སྤྱན་རས་གཟིགས་སྐུ་ལྟ་བུ་ཅིག་སྒོམ་པར་ཆ་བཞག་ན་དེ་འདྲའི་སྐུ་དེ་ཅིག་ཡང་མོ་དེ་འདྲ་ཅིག་སོབ་སོབ་དེ་འདྲ་རེད་བསམ་བསམ་དེ་འདྲ་མིན་པ་བྱས། ལྗིད་ཏིག་ཏིག་རེ་ཞིག་ཡོད་དུ་འཇོག་ཞིག་སྒོམ་བཞག་ན། ཨ་ནི་དེ་ཅིག་སེམས་ཕྱི་ལོགས་ལ་ཕར་མ་གཡོ་བ་བྱས་བྱས་ད་ག་གང་ལ་ཅིག་བཏགས་ཐུབ་ཡག་གི་ཅིག་དེ་འདྲ་གི་ཅིག་ཁྱད་པར་ཞེ་པོ་ཞིག་ཡོད་གསུངས་པ་རེད་ད། ད་བླ་མ་སྒོམ་སའི་ཅིག་སྒོམ་རྒྱག་སའི་མཚམས་དེ་ག་འདྲ་རེད་ཟེར་དུས་སོ་སོས་མར་བརྐྱངས་ཕྱག་བཙལ་བ་ཡིན་ན། བརྐྱངས་ཕྱག་བཙལ་བྱས་མར་ཉལ་བྱས་ལག་པ་ཡར་བརྐྱངས་བྱས་བསྡད་སའི་ཁ་ཐུག་ལ། ཨ་ནི་ཕ་གིའི་ཅིག་ལག་པ་དེ་བླ་མ་བཞུགས་དུས་སུ་བཞུགས་ཁྲི་དེ་ལ་ཐུག་མ་ཐུག་ཅིག་འོ་དེ་འདྲ་ཡོད་དུས་སོ་སོ་སོའི་མཚམས་རེད་དེ། ད་སོ་སོ་སྐུ་རིམ་སྒྲིག་བྱས་བསྡད་ཀྱི་རེད་བ། ཡར་ལངས་བྱས་ཕྱག་འཚལ་བྱས་མར་བརྐྱངས་ཕྱག་འཚལ་བྱས་མར་ཉལ་བ་ཡིན་ན། ཨ་ནི་ལག་པ་བརྐྱངས་སྡོད་སའི་ཁ་ཐུག་གི་མཚམས་དེ་བླ་མའི་བཞུགས་ཁྲི་ལ་ཐུག་འགྲོ་བྱེད་མཁན་སོ་ཐུག་ལ་མ་ཐུག་སོ་ཅིག་འོ་དེ་འདྲའི་ཅིག་གི་བསམ་ན་ཡང་། ཨ་ནི་བླ་མའི་བཞུགས་ཁྲི་བསམ་བློ་བཏང་། ཨ་ནི་སོ་སོ་མར་བསྡད་ཤེས་པའི་ཁ་ཐུག་ལ་ཡང་སྨིན་མཚམས་ཡོད་རེད་བ། མིག་གཉིས་པོ་དེ་བར་མཚམས་དེ་ནས་ཨ་ནི་ཁ་ཐུག་ཕར་བརྩིས་བྱས་བཞུགས་ཁྲི་དེ་དེའི་ཁ་ཐུག་དེ་ཡོད་བསམ་བསམ་བཏང་། བླ་མ་དེ་དེའི་སྒང་དེ་ཡང་ཡོད་བསམ་བསམ་བསམ་བཏང་བྱས། དེ་འདྲ་བསམ་བཏང་ཐུབ་ན་ཡག་པོ་ཡོད་རེད། བཞུགས་ཁྲི་དེ་འཁྲིས་ཀྱི་ཅིག་བཞུགས་ཁྲི་སྟོང་པ་རེ་ཅིག་བསམ་བློ་བཏང་། འབོལ་གདན་རེ་ཅིག་མར་དམའ་དེར་བསམ་བཏང་བྱས། སོ་སོ་ཡང་མགྱོགས་ནས་མྱུར་དུ་དེའི་ཁ་ཐུག་དེ་ཡར་འགྲོ་མཁན་ཡིན་བསམ་བསམ། རྗེས་ཟིན་པ་དང་བླ་མ་དེ་རྗེས་ཟིན་པ་རྣམ་དག་སྐྱོང་བ་བྱས་ནས་ཡར་འགྲོ་མཁན་ཡིན་བསམ་བསམ། དེ་འདྲ་བསམ་བཏང་ཐུབ་ན་ཡག་པོ་ཤོག་ད་སྒོམ་སྟངས་སྒོམ་ལུགས་དེ་རེད་ད། དེ་ཏོག་ཙམ་ཅིག་སེམས་ཀྱི་འཁྱེར་སྟངས་དང་ཅིག་གཟུགས་པོ་རླུང་གི་འགྲོ་སྟངས་དང་དེ་འདྲ་གི་ཐོག་ནས་ཏོག་ཙམ་ཁྱད་པར་ཡོད་ས་རེད་དེ། ཅིག་འོད་བཏབ་མཁན་དེ་འདྲ་ཡག་པོ་དེ་འདྲ་སྒོམ་ཡོང་བའི་ཁ་ཐུག་ལ་དུས་ད་སེམས་ཡང་གྲུང་སི་སི་རེ་བྱས་བྱས། དམིགས་པ་གཅིག་ག་ཚད་ད་སྐར་མ་1་བཞག་ཐུབ་ཀྱི་ན་འདྲ། སྐར་མ་2་བཞག་ཐུབ་ཀྱི་ན་འདྲ། གང་བཞག་ཤིན་ཅོག་དེ་སུ་དུས་དུ་བ་པས་གསལ་གསལ་ཐིང་ཐིང་ཞིག་མཐོང་ཡག་རེ་ཆགས་རེ་ཅིག་ཅིག་ཡོད་ས་རེད། ཤེས་ཡང་ང་ཚོ་དེ་འདྲ་ཞེ་དྲག་མ་གོ་དུའང་ཅིག་བཞག་ཡག་སེམས་ད་གང་ལ་བཞག་ཐུབ་རེད་དེ་དཔེ་ཅིག་ བྱིང་སེ་རྙོག་སེ་ཉབ་པེ་ཉོབ་པེ། ཅིག་ཤུགས་ཤིག་དང་མེད་འགྱོ་རུ་བྱེད་ཅིག་ཉབ་པེ་ཉོབ་པེ་བྱས། འདུག་བྱས་ནས་ཆུ་ཚོད་1་ཙམ་ཆུ་ཚོད་2་ཙམ་ཉི་མ་གང་ཙམ་འདུག་བསྡད་བྱས་ནས་ད་ག་བསྡད་ཤིང་སོང་ཨ་ནི་གཞུག་གུ་གཞུག་གུ་དེ་སེམས་ཆུང་བྱིང་བ་ཕྱིན་ནས་ཉོབ་ཏོ་ཆགས་བསྡད་ཀྱི་རེད་ད། ད་འདི་འདྲས་ཅིག་གི་ལོ་བགྲེས་ཟླ་བ་བགྲེས་ནས་མི་ཚེ་བགྲེས་ནས་སྒོམ་ཡོང་པའི་ཁ་ཐུག་ལ་ད་གང་ཙམ་ཅིག་ནས་ལྐུགས་པ་ཆགས་ཡག་གི་ཉེན་ཁ་ཡོད་རེད། བཤད་ཡག་གི་སྐད་ཆ་དེ་གས་བརྗེད། དོན་དག་དེ་གས་གང་ག་ཅིག་ག་རེ་ཟེར་ན་ཁོ་བྱིང་བ་རྐྱང་རྐྱང་སྒོམ་བྱས་བསྡད་ཤག་འདུག་བ། སྒོམ་ཆེན་ཁང་ཅིག་སྒོམ་རྒྱག་མ་ཤེས་པ་ཅིག་བྱིང་བ་བསགས་ནས། ཡང་འཛུལ་དུས་དུ་རིག་པ་སྤྱང་པོ་རུ་བྱས་ཡོད་རེད། ཁ་བདེ་པོ་རུ་བྱས། དཔེ་ཆའི་དབང་དུ་བྱས་ཡོད་རེད་དེ། མར་དོན་ཡོད་དུས་དང་ལྐུགས་པ་ཞེ་པོ་ཆགས། ཐ་ན་གཞན་པ་ཕར་བཞག་ན་ང་ཚོ་བཟའ་བཏུང་སྐོར་གྱི་སྐད་བཤད་དུས་ཡ་དེ་གས་བརྗེད་བྱས་སྡོད་མཁན་དེ་འདྲ་ཡོད་རེད། དེ་བྱིང་བ་སྒོམ་བསྡད་ས་རེད། ད་རྒོད་པོ་བཟོ་དུས་དུ་ལུས་དེ་ཙོག་རིག་ལི་དེ་སེམས་དེ་ཕྱི་ལོགས་ལ་དཔེ་འཐོར་ཕྱིན་བྱས། ག་ས་ག་ལ་འཐོར་ཕྱིན་བྱས། སྤང་འཁྱམ་ལས་ནས་འཁྱམ་བསྡད་པའི་ཁ་ཐུག་དེ་སླེབས་དུས་དུ། ད་དེ་འཕང་མ་ཡག་ཐབས་ཤེས་གཅིག་རང་ཡོད་དུ་འགྱུར་ཏེ། སེམས་མར་འཕང་མར་བཏང་བྱས། ཨ་ནི་འདོད་པའི་ཉེས་དམིགས་ལ་སོགས་པ་དེ་གས་བསམ་བཏང་དགོས་རེད། ཨ་ནི་གང་སྒོམ་ཡག་དཔེར་ན་ང་ཚོས་ཅིག་ད་དཔེར་ན་སྐུ་ཟེར་བཤད་བྱས། ཡིན་གཅིག་མིན་གཅིག་གི་དག་པ་སྐུ་ཟེར་ནས་བསམ་བཏང་དགོས་མ་རེད་པ། མི་གཅིག་སྐུ་ཞབས་སློབ་མ་རང་ཡོད་དུ་འཇོག་སོང་། དཔེར་ན་སོ་སོས་ཅིག་བླ་མ་དེ་དག་དེ་མཇལ་མྱོང་ཡོད་པ་ཡིན་ན། མཇལ་མྱོང་ཡོད་པའི་ཁ་ཐུག་གི་རྣམ་པ་ག་འདྲ་ཞིག་སྟོན་ན་དེ་སྒོམ་ཐུབ་ན་ཡག་པོ་ཡོད་རེད། ཡང་བཟོ་ལྟ་ཅིག་ཞིབ་ཞིབ་བཟོས་ཅིག་དཔེར་ན་བླ་མ་ཅིག་བཟོ་ལྟ་ཞེ་པོ་མེད་མགྱོགས་སུ་འདྲ་ཡིན་པ་ཡིན་ན་ལས་བླ་མ་ཡང་བཟོ་ལྟ་ཞིབ་ཞིབ་བཟོས། ཞལ་རས་ལ་ལྟོས་ལས་དཀར་པོ་རུ་ཅིག་བྱུག་བྱས། ཞེ་པོ་བྱས་ཅིག་སྒོམ་གྱི་འདུག་ཡག་སོང་དེ་འདྲའི་བྱེད་དགོས་མ་རེད། དབུ་ལ་པད་ཤག་ཡོད་མགྱོགས་པད་ཅིག་ཤོག་དེ་འདྲ་ཡང་ཟུག་གི་མ་ཐེབས་བྱས། ཅིག་བླ་མ་པདྨའི་ནང་ལ་བཞུགས་དེ་མགྱོགས་སོང་འདྲ་ཟུག་གི་མ་ཐེབས་བྱས། ཨ་ནི་ཁ་ཤས་དེ་འདྲ་ཟེར་གྱི་འདུག་ཡོད་དོ། འོ་དེ་མེ་ཏོག་པདྨའི་བསམ་བློ་བཏང་དེའི་སྒང་ལ་ཡང་བླ་མ་འདུག་བསམ་བློ་བཏང་དུས་དོ། ཨ་ནི་དགུང་ཁ་ཡིན་ན་དེ་ཞེ་པོ་ཅིག་སྐུ་སྲིད་ཀྱི་མ་རེད་པས་བསམ་བསམ་སོང་འདྲ། ད་དེ་འདྲའི་ཆོ་མེད་འགྱོ་རེད། དེ་བསམ་སྟངས་མ་རེད། དེ་འདྲ་ཡང་བཏང་པད་མ་དང་གཅིག་ཅོག་ཉོག་གི་ཁོ་མོ་འབོལ་གདན་དེ་འདྲ་བསམ་སྟངས་ཤིག་འགྲིག་རེད། བཞུགས་ཁྲི་བསམ་བློ་བཏང་ཐབས་ཐུབ་ན་ཡག་ཤོས་བྱས། དེ་འདྲ་བཏང་མ་ཐུབ་ན་འབོལ་གདན་བསམ་སྟངས་བཞག་ན། ད་བླ་མ་དེ་རྫ་སུ་ཟེར། སྟེགས་རྩིས་གསར་པ་དེ་འདྲ་གཅིག་ཨར་གོ་གོ་མགྱོགས་སོ་འབྲི་སྟངས་མགྱོགས་སོ་འདྲ། དེ་འདྲས་གཅིག་གི་འདྲ་མ་འདྲ་གཅིག་ཨ་ཅེ་བྲིས་དེ་མགྱོགས་སོ་དེ་འདྲ་སྒོམ་མགྱོགས་མ་རེད་ད། དེ་འདྲ་སྒོམ་གི་དེ་འདྲ་ཆོ་ཡོད་མ་རེད། ང་ཚོ་བླ་མ་བཙལ་གི་ཡོད་རེད་མ་གཏོགས་གཅིག་གི་ང་ཚོས་ཕ་རྒན་བཙལ་གི་མེད་པ། དེ་བསམ་བློ་བཞག་ད་ཡག་པོ་ཞིག་ཁོང་དང་འདུལ་འཛིན་པ་དཔེ་གྲྭ་པ་གྲྭ་རྐྱང་དགེ་སློང་གཙང་མ་ཞིག་ཕ་ད་ངས་དེ་ཤེས་སོང་ང་། ག་ནས་ཡིན་ནའི་ལས་གཙང་མ་ཞིག་དགོས་ཡ་གལ་ཆེན་པོ་རེད། གཅིག་ཉམས་ལེན་གྱི་ཐོག་ནས་ཡིན་ནའི་ལས་གཙང་མ། ཁོ་རང་གི་ཅིག་ནམ་རྒྱུན་དུས་རྒྱུན་དུ་ག་འདྲས་ཅིག་ནས་ལས་ང་ཚོ་ཅིག་ད་ཅིག་སྐད་ཆ་འདྲ་མ་འདྲ་ཞེ་པོ་བཤད་དེ་ཡོད་གི་བཙོག་པ་ཞེ་པོ་འདྲ་པའི་སྐྱོ་མ་ལངས་ཉིན་སོང་ལ་ཡོད་རེད་པ། དེ་འདྲས་མིན་པ། གཙང་མ་བྱས་འོ་ཅིག་ཕར་འགྲོ་ཡག་ག་ནས་བལྟས་ནས་ལས་ཅིག་དག་སྣང་སྐྱེ་ཡག་ཅིག་བཀའ་མོལ་གསུང་སྟངས་རེད། ན་བཟའ་མཆོད་སྟངས་རེད། བཞུགས་སྟངས་རེད། ག་འདྲས་བལྟས་ནས་ལས་ཅིག་སྐྱོན་བཙུགས་ཡག་མེད་དུ་འཇོག་གི་ཅིག་ཕྱོགས་ག་ནས་བལྟས་ནས་ལས་ཅིག་སྐྱོན་དག་ས་མེད་པ་ལྟ་བུ་ཅིག་གི་བླ་མ་ཡག་པོ་ཅིག་སྒོམ་ཐུབ་པ་ཞིག་དགོས་དེ་གལ་ཆེན་པོ་རེད། ད་དེ་བླ་མ་དེ་ག་འདྲས་ཅིག་སྒོམ་དགོས་རེད་ཟེར་ལབ་ཡོང་དུས་ད་ང་ཚོ་སོ་སོའི་བསམ་བློ་ནང་ལ་ཡ་ནམ་རྒྱུན་དད་པ་ཆེ་ཤོས་ད་ཚེ་རབས་གཏན་གྱི་ལས་ཀྱི་འབྲེལ་དེ་འཇོག་གི་བླ་མ་དེ་ནི་ང་ཚོ་ལ་ཡོད་ཀྱི་རེད་བ་ད། འོ་དེ་འདྲས་མ་བསམ་སྟངས་ཅིག་སྒོམ་ཐུབ་རེད་ཟེར་ན་ཡག་པོ་ཞེ་པོ་ཆོག་ད། འདི་བླ་མ་དེ་སྐུ་གཟུགས་ཀྱི་སྟེང་ནས་ད་ཅིག་པདྨའི་ཁ་ཐུག་ཏུ་ཨ་ནས་རེད་ད། ཞབས་པད་ཁ་ཐུག་ཏུ་ཨ་ནས་རེད་ཅིག་ཞལ་རས་ཁ་ཐུག་ཏུ་ཨ་ནས་རེད་ཅིག་ཕྱག་ད་ག་ས་ག་ནས་ཅིག་འོད་ཞེ་པོ་སྐྱེ་འདུག་ད་འོད་ཚེ་རིང་བསྟན་རྒྱུ་དེ་འདྲས། ད་ཡང་མ་རིག་ཤེས་ཀྱི་ཕོ་བྲང་ནང་ལ་འོད་ཚེ་རིང་བསྡད་ཤག་དེ་འདྲས་མ་དགོངས་ལ། འོ་ད་དེ་འདྲས་ཀྱི་ཐོག་ནས་ཅིག་སྐུ་གཟུགས་དང་གང་ག་ཚད་མ་གང་ཞིག་ལ་འོད་ཡིན་རྒྱུར་ཅིག་བྱས། ཨ་ནི་སྐུ་དེ་སྐུ་ཤི་རློན་པ་འདྲ་བར་ཅིག་ད་ཅིག་ད་ལྟ་མི་དེ་མིའི་རྣམ་པ་བྱས་བྱས་པའི་སྐུ་ཤི་རློན་པ་རང་གསོན་པོ་རང་སོགས་ཤིག་སྒོམ་པ་ཡིན་ན་ལས་ཅི་ཏིག་ཏིག་ཞིག་སྒོམ་དགོས་རེད། བླ་མ་དཔེ་ཅིག་ལྷིང་ལྷིང་ཡག་མོ་དེ་འདྲ་སྒོམ་བསྡད་པ་ཡིན་ན་ཨ་ནི་སེམས་ཕོ་ཁོག་དབང་དུ་ཕྱིན་རྗེས་སྒོམ་ལ་བར་ཆད་ཞིག་རེད། འོ་ད་དེ་ཁྱད་ཆོས་ཞེ་པོ་ཅིག་ཡོད་ད། འོ་ད་དེ་འདྲ་ཞིག་སྒོམ་ཤོག་ཨ། ཨ་ནི་ཅིག་མདུན་གྱི་ནམ་མཁའ་འདི་ལ་བླ་མ་ཞིག་ཡག་པོ་ཞིག་གསལ་དང་བླ་མ་སྤུས་དག་པ་བླ་མ་འདུལ་འཛིན་པ་བླ་མ་སྡོམ་བཟང་དངོས་གནས་ཅིག་སྤུས་དག་ཞིག་བླ་མ་ཨ་ཅེ་ཡོད་མགྱོགས་བླ་མ་སྤུ་གུ་ཡོད་མགྱོགས་དེ་འདྲ་གསལ་བཏབ་ཀྱི་དེ་ནི་སྐྱོག་མ་འགྲོ། དེ་འདྲ་གསལ་བཏབ་ཡག་མ་བླ་མ་ཡག་པོ་ཞིག་གསལ་བཏབ་གཙང་མ་ཞིག་པ། ཨ་ནི་དེ་བླ་མ་དེ་མདུན་དེ་ལ་ཡང་བསམ་བློ་ཅིག་བཏང་། ངས་དེ་རིང་བླ་མ་སྒོམ་དགོས་ཡ་དེ་དང་བླ་མ་གསལ་བཏབ་དགོས་ཡ་དེ་ག་རེ་ཡིན་པ་ཟེར་གྱི་འདུག་ན། ང་ཟ་རྒྱུའི་ཆེད་དུ་ཡང་མེད། འཐུང་རྒྱུའི་ཆེད་དུ་ཡང་མེད། གཟུགས་པོ་ལ་ནད་ན་ཚ་འདྲ་མ་འདྲ་ཕོག་བྱས་དེའི་ཆེད་དུ་ཡང་མེད། ད་ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་དགོས་ཀྱི་འདུག་ད་དེ་སྐྱེ་ཡ་དེ་ཅིག་མགྱོགས་ནས་མྱུར་དུ་ད་ཐུགས་རྗེས་གཟིགས་རོགས་གནང་ཞེས་བྱས། ཨ་ནི་ཡང་གསོལ་བ་སྨོན་ལམ་དེ་འདྲ་བཏབ། སོ་སོས་སྒོམ་ཤེས་ཀྱོག་གི་བླ་མ་དེ་ལ་ལྟ། འོ་སྒོམ་ཤེས་ཀྱོག་གི་བླ་མ་དེ་ལ་གསོལ་བ་སྨོན་ལམ་ཡག་པོ་བཏབ། ད་ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་མགྱོགས་ནས་མྱུར་དུ་སྐྱེ་ཐུབ་པ་ཅིག་དེ་མཉམ་དུ་ཅིག་སོ་སོའི་པཱ་ལགས་ཨ་མ་ལགས་དེ་མཉམ་དུ་ཡོད་སོང་བསམ་བློ་བཏང་། པཱ་ལགས་དེ་ཞོགས་གཡས་ངོས་དེ་བསམ་བློ་བཏང་། ཨ་མ་ལགས་དེ་ཞོགས་གཡོན་ངོས་དེ་བསམ་བློ་བཏང་། ཨ་ནི་སོ་སོའི་བཟའ་ཟླ་བུ་ཕྲུག་འདྲ་ཆོས་གྲོགས་འདྲ་ལུང་པའི་ནང་གི་མི་འདྲ་འདྲ་ཡོད་ན་མཉམ་དུ་མ་བསམ་བློ་བཏང་། ཨ་ནི་ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མགྱོགས་ནས་མྱུར་དུ་སྐྱེ་བར་ཤོག་སོང་བསམ་བློ་དེ་བཏང་། ད་ག་ད་ཁྱེད་རང་ནང་བཞིན། ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་དཔེ་ད་མཐིལ་ཕྱིན་པ་བྱང་ཆུབ་ཀྱི་སེམས་ཀྱི་མངའ་བདག་འདྲ་བ་ད་ཁྱེད་རང་ནང་བཞིན་ཡོང་བར་ཤོག་ཟེར་ནས་འོ་དེ་འདྲ་བསམ་བློ་བཏང་། ཨ་ནི་བྱང་ཆུབ་ཀྱི་སེམས་དོན་གྱིས་ཟེར་ཡ་ནང་བཞིན་བྱས་ནས་ད་བསམ་བློ་ཅིག་གཏོང་ད། ངས་ང་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། ག་འདྲས་བྱས་ནས་ཡོང་གི་འདུག་ཨ་ནི་གཞན་དག་རྩ་ཆེན་པོ་བརྩི་མི་དགོས་ཡག་གི་རྒྱུ་མཚན་ག་རེ་ག་རེ་རེད་འདུག་དེ་ལ་སྒྲུབ་བྱེད་རྒྱུ་མཚན་འདུག་གས། ཨ་ནི་སྤྱོད་འཇུག་དེ་མར་ཀློག་གི་ཀློག་གི་ཉན་གི་ཉན་གི་བཤད་བྱས། ཅིག་ཉན་ཉན་སྒོམ་རྩེ་གྲ་ད་དེ་རེད། སྒོམ་ནང་ནས་རྩེ་གྲ་ནང་གི་རྩེ་གྲ་དེ་རེད། ཕ་གིའི་ཆོ་བ་ཡིན་རྒྱུ་དཔེ་ཅིག་ཞེ་པོ་ཅིག་ཅིག་ར་གོ་ཡིན་རྒྱུ་ཞེ་པོ་ཅིག་སྒོམ་གི་བསྡད་པ་ལས་དེ་འདྲས་ཅིག་སྒོམ་བཞག་ན་དེ་ཡག་གི་ཡོད་རེད་ད། འོ་ད་ང་ཚོ་ཐུགས་སུ་སྒོམ་དགོས་རེད་ད། སྒོམ་རྒྱག་ནི་ཡིན་ན་དེ་ཁྱད་ཆོས་ཞེ་པོ་ཅིག་ཡོད་རེད་ད། ད་འདི་ཏིང་ངེ་འཛིན་གྱི་ལེའུ་སོགས་ཆགས་བསྡད་རེད་པ། བྱས་ཙང་ང་ཚོ་དགོངས་པ་བཞེས་ཨ། ལེའུ་ཁོ་རའི་མིང་ལ་ཡང་བསམ་གཏན་གྱི་ལེའུ་ཏིང་ངེ་འཛིན་གྱི་ལེའུ་ཟེར་ནས་བཏགས་པ་རེད་དེ། ཏིང་ངེ་འཛིན་སྒྲུབ་སྟངས་སྒྲུབ་ལུགས་དང་། བྱིང་བ་གཅོད་སྟངས་དང་རྒོད་པ་གཅོད་སྟངས་ཀྱི་དེ་སྤྱིར་བཏང་བཀའ་མོལ་ཞེ་དྲག་རང་མ་གསུང་མཁན་སོགས་ཅིག་ཆགས་འགྲོ་གི་འདུག་བ། ད་ཡིན་ནའི་ལས་འདིའི་ཏིང་ངེ་འཛིན་སྒོམ་སྟངས་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་སྟེང་ནས་ཏིང་ངེ་འཛིན་སྒོམ་སྟངས་ཅིག་ད་ལྟ་ལེའུ་འདི་ནང་འདི་བཤད་ཀྱི་ཡོད་ད། ཏིང་ངེ་འཛིན་སྒོམ་སྟངས་ཟུར་དུ་བཤད་ཀྱི་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས་བྱང་ཆུབ་ཀྱི་སེམས་ལ་བསམ་བཏང་སྟངས་ད་ག་རང་ཏིང་ངེ་འཛིན་སྒྲུབ་སྟངས་ཡིན། ཏིང་ངེ་འཛིན་སྒོམ་སྟངས་ཡིན་ཞེས་ནས་དེ་ཟེར་གྱི་ཡོད། ད་ཏིང་ངེ་འཛིན་གྱི་ནང་ནས་ད་སྤུས་དག་ཤོས་ནང་གི་ཡག་ཤོས་ནང་གི་ཡག་ཤོས་དེ་འོ་དེ་དེ་རེད། བྱང་ཆུབ་ཀྱི་སེམས་བསམ་སྟངས། ཨ་ནི་མི་ལ་བསམ་སྟངས་འོ་འདི་བསམ་སྟངས་གཞན་འགྲིག་གི་འདུག་བ། འོ་ད་ཐུགས་ས་རེད། ད་འདས་སྲིད་ཨ་ད་ཡིད་དེའི་མཚམས་ད་ག་གཟིགས་ཤོག་ཨ། སྙིང་རྗེ་སྡུག་བསྔལ་མང་གྱུར་པས། ཅི་ཕྱིར་གནས་ངན་སྐྱེ་ཞེ་ན། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེ་སྡུག་བསྔལ་མང་ཞེས། གལ་ཏེ་སྡུག་བསྔལ་གཅིག་གིས་ནི་སྡུག་བསྔལ་མང་པོ་མེད་གྱུར་ན། འདི་ངོ་མ་རེད་བ་ད། དཔེར་ན། ང་ཡིན་ནའི་འདྲ་གཞན་ཡིན་ནའི་འདྲ་བདག་གཞན་སེམས་ཅན་ཐམས་ཅད་ལ་གང་ག་གཅིག་པ་གཅིག་རྐྱང་། བདེ་བ་འདོད་པ་གཅིག་གྱུར། ཡིན་ན་ཡང་བདེ་བས་ཕོངས་བསྡད་པ་གཅིག་གྱུར། སྡུག་བསྔལ་མི་འདོད་པ་གཅིག་གྱུར། ཡིན་ན་ཡང་སྡུག་བསྔལ་དཔེ་རྫོགས་རྒྱུ་མེད་པ། བར་མ་ཆད་པ་གཅིག་སྡུག་སྡུག་སྡུག་ཚིག་རེ་གཅིག་གི་སྟེང་ནས། ཨ་ནི་སྡུག་བསྔལ་རྫོགས་རྒྱུ་མེད་དུ་ཡོད་ཅིག་སྡུག་བསྔལ་བད་བད་ལྷུང་ལྷུང་གཅིག་གི་སྟེང་ནས་ཚོར་བ་སྐྱེས་དེ་ཉིད་པ་དེ་གཅིག་གྱུར་ཆགས་བསྡད་ཀྱི་འདུག་བ། དེ་སོང་ད་ང་མི་གཅིག་གིས་བསམ་བློ་བཏང་བྱས་གལ་ཏེ་སྡུག་བསྔལ་གཅིག་གིས་ནི། ངས་གཅིག་ད་རེས་གཅིག་ཉམས་ལེན་རེ་གཅིག་ཁྲ་ལ་ཕྲན་བུ་རེ་ཞིག་བསྐྱལ་བྱས། ཆོས་ཡོན་ཏན་རེ་ཞིག་སྦྱངས་སྡུག་རུས་ཤིག་བརྒྱབ། ད་ག་རེ་ཁ་འདོན་དགེ་སྦྱོར་བྱེད་དགོས་ཀྱི་འདུག་གས། དཔེ་ཆ་ལྟ་དགོས་ཀྱི་འདུག་གས། སྒོམ་རྒྱག་དགོས་ཀྱི་འདུག་གས། ཕྱག་འཚལ་དགོས་ཀྱི་འདུག་གས། མཎྜལ་བསག་དགོས་ཀྱི་འདུག་གས། ཨ་ནི་ག་འདྲས་ཀྱི་ཐོག་ནས་བསམ་བློ་བཏང་ནས་ཕ་གིར་གཅིག་སྒོམ་ཉམས་ལེན་བརྒྱབ་པའི་སྡུག་རུས་རྒྱབ་ཤུགས་ཡོང་གི་དེ་འདྲས་ཀྱི་གཅིག་ཆོས་ཀྱི་ཕྱོགས་ལ་དཀའ་བ་སྤྱད་ཤུགས་ཡོང་གི་དཀའ་སྤྱད་སྡུག་བསྔལ་གཅིག་ཡོད་རེད་པ། དེ་འདྲའི་སྡུག་བསྔལ་གཅིག་པུ་དེས། རིས་སུ་མ་ཆད་པའི་བྱང་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་འདི་ཟད་ཐུབ་ཡག་ཅིག་བྱས་པ་ཡིན་ན་ད་དེ་ཡག་ཤོས་ནང་གི་ཡག་ཤོས་དེ་རེད་པ། ཡག་ཤོས་ནང་གི་ཡག་ཤོས་དེ་རེད་པ། དཔེར་ན་ང་ཚོ་སྤྱི་ཚོགས་སྒང་ལ་བསམ་བློ་བཏང་པ་ཡིན་ན་ལས། མི་10། མི་100། མི་1000། མི་1000། དེ་འདྲའི་གི་དོན་དག་ལ་མི་གཅིག་བློས་བཏང་པ་ཡིན་ན་དེ་འགྲིག་པ་རེད་ཟེར། གང་གས་དཔེ་ཐེ་བོ་སྐྱེ་གི་རེད་པ། འགྲིག་པ་རེད་ད་ཟེར་ནས། ད་བྱང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཡོང་ཡག་དང་སྡུག་བསྔལ་མ་ཡོང་ཡག་གི་ཐབས་ཤེས་ལ་ཡང་ང་མི་གཅིག་གིས་ཕ་གིར་སྡུག་ཁུར། འདི་འདྲའི་གི་ཐོག་ནས་ངས་དཔེ་ཁོང་ཚོའི་སྐུ་ཚབ་རེ་བྱས་བྱས། སྤྱི་པའི་སྤྱི་མི་རེ་ཞིག་ཐོན་བྱས། སྡུག་པོ་མྱངས་དགོས་བྱུང་ན་ལས་ངས་མྱངས། བདེ་བ་སྒྲུབ་དགོས་བྱུང་ན་ལས་ངས་སྒྲུབ་བྱས། གང་ལྟར་ཁོང་ཚོ་སྡུག་པོ་མྱངས་མ་དགོས་ཞིག་དང་བདེ་བ་གང་ཕུན་སུམ་ཚོགས་པ་ཞིག་དེ་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཡག་ཅིག་བྱུང་རོགས་བྱས་ན་དེ་འགྲིག་གི་འདུག་ག། ང་ཚོའི་མི་ཚེའི་སྙིང་པོ་རུ་ཅིག་དེ་ཆགས་འདུག་ག། ཨ་ནི་ང་ཚོ་ནང་གི་ཨ་མ་ཚོ་དང་ནང་གི་དཔའ་བོ་ཚོ་ཞེ་པོ་དེ་འདྲས་ཀྱི་ཅིག་བྱང་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བྱས་ནས་རྒྱ་ཆེན་པོ་དེ་འདྲས་དེ་བཏང་ཐུབ་ཀྱི་ཡོད་མ་རེད་དེ། ཁྱིམ་ཚང་ནང་གི་མི་དེ་གས་ད་སྤུ་གུ་དེའི་ཆེད་དུ་བྱས་ནས་དེ་བཏང་ཐུབ་ཀྱི་འདུག་ག། སྤུ་གུ་གཅིག་ཡིན་ནའི་འདྲ་གཉིས་ཡིན་ནའི་འདྲ་གསུམ་ཡིན་ནའི་འདྲ་དེ་གས་ཀྱི་ཆེད་དུ་བྱས་བྱས། ད་ག་རེ་ཟ་རྒྱུ་འཐུང་རྒྱུ་བློས་བཏང་དགོས་འདུག་གས། མཚན་སྙན་གྲགས་བློས་བཏང་དགོས་འདུག་གས། ང་ལ་དཀའ་ངལ་ག་འདྲ་ཅིག་དང་ག་འདྲ་ཅིག་ཡོད་ན་ངས་བཟོད་བསམ་བསམ་གྱི་བསམ་ཚུལ་དེ་ཡོང་གི་འདུག་ག། སོ་སོའི་སྤུ་གུའི་ཆེད་དུ་གང་ག་ཡོང་ཐུབ་ཀྱི་འདུག་ག། གནས་སྟངས་རྒྱ་སྐྱེད་དང་། སོ་སོའི་སྤུ་གུ་དང་སོ་སོའི་བཟའ་ཟླ་དང་སོ་སོའི་སྤུན་ཀྱག་གཅིག་པོ་ཅིག་མ་ཡིན་པ་བྱས། ཨ་ནི་གྲོང་པ་ཡས་མས་ལུང་པའི་ནང་གི་མི། འཛམ་བུ་གླིང་གི་མི། ཨ་ནི་བྱང་ནམ་མཁའི་མཐའ་དང་མཉམ་པའི་རིགས་དྲུག་སེམས་ཅན་ཐམས་ཅད་བྱས་ནས་ཕར་རྒྱ་སྐྱེད་རེད་དུས་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་ག། དེ་སོང་ད་ང་ཚོས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཡིན་ན་ཡང་འདྲ་སོ་སོ་སྒེར་གྱི་སྡུག་བསྔལ་ཡིན་ནའི་ལས། ཟད་ཡག་གི་ཐབས་ཤེས་ཤིག་རྩ་བ་ཉིད་ནས་མ་བྱས་པ་བྱས་བྱས། ད་ང་ཚོ་ཨ་མདོའི་སྐད་སུ་བཤད་ན་ཐབས་ཤེས་རྩ་བ་ཉིད་ནས་མ་འཐེན་པ་བྱས་བྱས། ཁོ་རང་རང་བབས་ལ་གཅིག་གི་ཐོག་ནས་བཞག་ཤེས་པ་ཡིན་ན། སྡུག་བསྔལ་དེ་མང་ལ་མང་འགྲོ་ཡག་ཞིག་ཁོ་རའི་ཁྱད་ཆོས་དེ་རེད་ད། ད་ཁོ་སྡུག་བསྔལ་ཟད་ཡག་གི་ཐབས་ཤེས་བསྟེན། སྡུག་བསྔལ་ཟད་ཡག་གི་གཅིག་སྒོམ་བརྒྱབ། དཔེ་ཆ་སྦྱངས་ཆོས་ཡོན་ཏན་སྦྱངས། སྡུག་རུས་བསྐྱེད་ཉམས་ལེན་བསྐྱེད་འདུག་བྱས་ནས་འགྲོ་མཁན་ཡིན་ན་སྡུག་བསྔལ་དེ་ཉུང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 ་འགྲོ་ཡག་ཞིག་རེད། དེ་ཁོ་རའི་ཆོས་ཉིད་རེད། སྡུག་བསྔལ་ལ་ཆོས་ཉིད་གཅིག་རང་ཡོད་རེད། སྡུག་བསྔལ་ལ་ཁྱད་ཆོས་གཅིག་ཀྱང་ཡོད་རེད། གཞན་དག་ང་ཚོས་ཁྱད་ཆོས་མང་པོ་བརྩི་ཡ་ཡོད། ཁྱད་ཆོས་གཅིག་རང་ཡོད་པ་དེ་ག་རེ་ཟེར་དུས་ཁོ་ཉུང་རུ་བཏང་མེད་ན་ཉུང་འགྲོ་ཡ་ཡིན་མགྱོགས་ཀྱི་ཆོས་དེ་རེད། ད་ང་ཚོ་ཉུང་རུ་རྩ་བ་ཉིད་ནས་མ་བཏང་པ་ཞིག་ད་ག་སེ་གཅིག་སྔ་མོ་གཅིག་དང་སྨྱོན་པ་སྨྱོན་པ་ནང་བཞིན་བྱས་ནས་མི་ཚེ་སྐྱེལ་བ་ནང་བཞིན་ནས་ཁོ་རའི་རང་བབས་ལ་གཅིག་དང་ཁོ་རའི་རང་བཞིན་ལ་གཅིག་དང་ཁོ་རའི་སོ་མར་གཅིག་སྒང་ལ་ཕར་སླེབས་བཞག་མཁན་ཡིན་ན། ཨ་ནི་ཁོ་མང་ལ་མང་འགྲོ་ཡག་གི་སྐད་ཆ་ཞིག་རེད་མ་གཏོགས་ཉུང་རྩ་བ་ཉིད་འགྲོ་གི་མ་རེད་ད། ད་དེ་འདྲའི་གཅིག་སྒང་ལ་བཞག་ན་ཕལ་ཆེར་སྡུག་བསྔལ་དེ་མཐའ་མེད་པ་ལྟ་བུར་ཆགས་ད་རེད། དེ་སོང་དཔེ་ཟད་མཐའ་མེད་པའི་སྡུག་བསྔལ་ཞིག་ལབ་ཡག་འདི། སྡུག་བསྔལ་རྫོགས་ཡག་གི་ཐབས་ཤེས་མ་བཏང་པའམ་ཐབས་ཤེས་མ་བྱས་པའི་སྟེང་ནས་ཟད་མཐའ་མེད་པའི་སྡུག་བསྔལ་ཟེར་བཞག་སོང་པ་རེད་བ། ད་ང་ཚོས་སྡུག་བསྔལ་རྫོགས་ཡག་གི་ཐབས་ཤེས་བྱས་ནས་སེམས་ལ་ཉམས་ལེན་བསྟེན་ཧུར་ཐག་པ་ཐག་བྱས་ནས་བླ་མའི་བཀའ་སྒྲུབ་སྤྱོད་འཇུག་ལ་ཉམས་ལེན་བསྟེན་བྱང་ཆུབ་སེམས་ཉམས་ལེན་བསྟེན་ཅིག་འགྲོ་མཁན་ཡིན་ན་སྡུག་བསྔལ་ཉུང་རུ་འགྲོ་ཡག་ཡོད་རེད། དེ་ཉུང་རུ་འགྲོ་ཡག་ཡོད་པ་དེ་ད་ང་ཚོ་ལ་རེ་བ་ཞེ་པོ་ཅིག་རྒྱག་འདུག་བ། ང་ཚོའི་ལས་ཀ་ང་ཚོས་དཔེ་སྡུག་བསྔལ་ཐམས་ཅད་ལ་གཏན་སེལ་གྱི་སྡུག་བསྔལ་གཏན་སེལ་དུ་བྱེད་པའི་ཐར་པ་ཐོབ་པ་ཞིག་ཡིན་ས་དེ་ལ་རྒྱུ་མཚན་འདུག་ག་དགོས་པ་འདུག་ག་ད་ག་སེ་རྨོངས་དད་རེད་མི་འདུག་ག་ག་གེ་སྒྲུབ་ཡག་མེད་དུ་གྱུར་ཅིག་ང་ཚོས་སྒྲུབ་ཀྱི་ཡིན་ཞེས་ལབ་རྒྱུ་མ་རེད། སྤྱིར་བཏང་དེ་རིང་ཁ་སང་གཅིག་གི་སྤྱི་ཚོགས་ཀྱི་འགྲོ་སྟངས་དང་རང་བཞིན་རང་བབས་གཅིག་གི་ཐོག་ནས་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་དུས་འདུག་འགྲོ་བ་མིའི་རྩ་བའི་ཁྱད་ཆོས་དེ་དང་རྩ་བའི་རང་བཞིན་དེ་ལ་ཡང་ཁོང་ཁྲོ་ཟ་ཡ་ཡོད་དུ་འཇོག་འདོད་ཆགས་སྐྱེ་རྒྱུ་ཡོད་དུ་འཇོག་ང་དང་ཁོ་ཟེར་ནས་ཆགས་སྡང་ཕྱོགས་རིས་ཡོད་དུ་འཇོག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། ད་ང་ཚོས་འདོད་ཆགས་སྐྱེ་རྒྱུ་མེད་པ་བཟོ་གི་ཡིན། ཁོང་ཁྲོ་སྐྱེ་རྒྱུ་མེད་པ་བཟོ་གི་ཡིན། ཆགས་སྡང་ཕྱོགས་རིས་སྤང་གི་ཡིན་ཟེར་ལབ་ཡོང་དུས་ད་སྨྱོན་པའི་སྐད་ཆ་སོགས་ཤིག་ཕལ་ཆེར་གོ་སྲིད་ས་རེད། ག་རེ་ཟེར་དུས་ད་ཡོང་ཡ་མེད་པ་ཅིག་བྱེད་ཀྱི་ཡིན་ཟེར་ལབ་པས་སོ། སེམས་ཅན་ཁོ་རང་གི་གཤིས་ཀ་དེ་རེད། རང་བཞིན་དེ་རེད། ངས་འདི་མེད་པ་བཟོ་གི་ཡིན་ཟེར་ལབ་ཡོང་དུས་ད་ཁོའི་རང་བཞིན་ག་འདྲ་ཟེར་མེད་པ་བཟོ་གི་རེད། དཔེར་ན་ང་ཚོ་དགུན་ཁ་ཤར་དུས་གནམ་གཤིས་གྲང་མོ་འདུག་ག་ཡིན་ན་ཡང་དགུན་ཁ་ཤར་བ་ཡིན་ན་ཡང་གནམ་གཤིས་གྲང་མོ་དེ་མེད་པ་བཟོ་གི་ཡིན་ཟེར་ལབ་ཡིན་ན། ཡོང་ཡ་མེད་པའི་སྐད་ཆ་སུ་ཆགས་སོང་ག་ག་རེ་ཟེར་ན་གནམ་གཤིས་གྲང་མོ་དེ་དགུན་ཁའི་རང་བཞིན་རེད། གནམ་གཤིས་ཚ་པོ་དེ་དབྱར་ཁའི་རང་བཞིན་རེད། དབྱར་ཁ་ཤར་ཚར་བའི་གཞུག་གུ་གནམ་གཤིས་ཚ་པོ་ཡོད་རེད། དབྱར་ཁ་ཤར་བ་ཡིན་ན་ཡང་གནམ་གཤིས་ཚ་པོ་ཡོད་པ་དེ་ཕར་བཀག་བྱས་གྲང་སིལ་སིལ་བྱས་ནས་སྡོད་ཡ་ཞིག་བཟོ་གི་ཡིན་ཟེར་ཏེ་དེ་ཡོང་རྒྱུ་མེད་པའི་སྐད་ཆ་རེད་པ། ད་ག་ནང་བཞིན་ང་ཚོ་འགྲོ་བ་སེམས་ཅན་ཐམས་ཅད་སོ་སོ་ཡིན་ནའི་འདྲ། འདོད་ཆགས་སྐྱེ་རྒྱུ་མེད་པ། ཞེ་སྡང་སྐྱེ་རྒྱུ་མེད་པ། ཉོན་མོངས་སྐྱེ་རྒྱུ་མེད་པ་བཟོ་གི་ཡིན་ཟེར་གྱི་བལྟས་ན། ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་ཕལ་ཆེར་ཡོང་ཡ་མེད་པའི་སྐད་ཆ་སུ་ཆགས་ལམ་རེད་ཤག་དེ་ལས་བསམ་བློ་ཡག་པོ་བཏང་དུས་ད་སྡུག་བསྔལ་དེ་ལ་མཐའ་འདུག་ག་སྡུག་བསྔལ་དེ་མཐའ་མེད་རེད་མི་འདུག་སྡུག་བསྔལ་དེ་ལ་མཐའ་འདུག་ཟད་རྒྱུ་འདུག་ཁོ་རྦད་དེ་མཐའ་མེད་བྱས་བྱས་ག་ཚད་སྡུག་རུས་བརྒྱབ་ནས་ག་ཚད་མེད་པ་བཟོས་ནས་ལས་ རྫོགས་རྒྱུ་མེད་མགྱོགས་སུ་ནི་རྩ་བ་ཉིད་ནས་རེད་མི་འདུག་ག། དཔེར་ན་ང་ཚོས་ཆུང་སུ་ངོས་ནས་བསམ་བློ་བཏང་པ་ཡིན་ན་ལས་ན་ཚ་ལ་བསམ་བློ་གཏོང་ད། ན་ཚ་དེ་གཅིག་ན་ཡིན་པའི་ཁུ་ཐུག་ལ་དཔེར་ན་ཆམ་པ་རྒྱག་གི་ཡོད་ནའི་འདྲ། གཅིག་ཕོ་ན་གི་ཡོད་ནའི་འདྲ། ཨ་ནི་དོ་གཅིག་ཊི་བི་ན་ཚ་གི་སོ་ཞིག་གློ་ཚད་སོ་ཞིག་འདྲ་མ་འདྲ་ན་གི་ཡོད་ནའི་ལས་ཁོ་སྨན་བསྟེན་བྱས་ན་ཚ་དེ་དྲག་ཡག་གི་ཐབས་ཤེས་མ་བྱས་ན། ད་ཁོ་ན་ཚ་དེ་སྡུག་སྡུག་འགྲོ་ཡ་ཞིག་དང་ན་ཚ་དེ་འགན་ལྗིད་ལྗིད་འགྲོ་ཡ་ཞིག་ཨ་ནི་གང་ཚ་ནས་སྲོག་ཤོར་ཡ་ཞིག་རེད་པ། ད་ཨེམ་ཆི་འདྲ་བསྟེན་སྨན་འདྲ་བསྟེན་དོ་ཞབས་བརྟན་འདྲ་བྱས་བྱས་ཧ་རུ་པ་རུ་རུ་བྱས་བྱས་ཕྱི་ཐང་གི་རྐྱེན་གཉིས་ཀ་ལ་ཚོགས་པ་ཅིག་གི་ཐོག་ནས་བྱས་འདུག་ད་ཁོ་གྲོལ་རྒྱུ་འདུག་ག། དེ་ནས་ཕྱིན་ནས་ང་རང་ཚོའི་བསམ་བློ་ནང་ལ་ཡོད་དུ་ཉོ་གི་འདོད་ཆགས་རེད་ཞེ་སྡང་རེད་འདྲ་མ་རེད་དེ་གའི་གང་ག་ང་ཚོས་གཅིག་ཆོས་ཡོན་ཏན་སྦྱང་བླ་མའི་བཀའ་སྒྲུབ། བཀའ་མ་ཉན་བསམ་བློ་ཡག་པོ་བཏང་ཉམས་ལེན་ཡག་པོ་སྐྱེ། ཆོས་ཡོན་ཏན་ཡག་པོ་ཅིག་སྦྱང་། སྦྱངས་པ་དེ་གཅིག་སྤྱི་ཚོགས་སྒང་གི་ཤེས་ཡོན་ནང་བཞིན་བྱས་ནས་ང་ཚོ་དེ་སྤྱི་ཚོགས་སྒང་སློབ་ཚན་ཁྲིད་པ་དེ་འགྲིག་གི་མ་རེད་ད། ཨ་ནི་སྤྱི་ཚོགས་སྒང་ལ་དེ་རིང་ཁ་སང་ང་ཚོ་སྤྱོད་འཇུག་ཁྲིད་ཀྱི་ཡོད་རེད་འདྲ་མ་ལ་ཁྲིད་ཀྱི་ཡོད་ཟེར་ན་འདི་ད་དེ་ཁོ་གཅིག་ཕོགས་རྒྱབ་ཤིང་འཇོག་གི་དགེ་རྒན་གཅིག་གིས་ཨ་ནི་ཁོ་རའི་ལས་འགན་སྒྲུབ་ཡག་གི་སོ་བྱེད་བྱེད་གཞན་དག་ཅིག་ཁྲིད་དེ་ཡོད་རེད་པ། ད་ལྟ་ང་ཚོ་འདིའི་ཁྲིད་ཡག་དེ་ག་རེ་དཔེར་ན་སྤྱི་ཚོགས་སྒང་ལ་ཁྲིད་པ་ཡིན་ན་འདི་མ་ཉན་བྱས་ཁྱོད་རང་ལག་ལེན་འདི་སྐྱེལ་དགོས་ད་འགྱུར་ལྡོག་འདི་བཏང་དགོས་ད་འདི་ཡོད་མ་རེད། ད་མགོ་ཚོས་ན་འགྲིག་ཡོད་རེད། དེ་སང་ཤེས་ཡོན་ཙམ་རེད་ད། ཤེས་ཡོན་ཅན་ཡིན་ས་ཆ། ང་ཚོ་ཤེས་ཡོན་ཅན་མ་རེད་ད་ཉམས་ལེན་པ་ཟེར་འདི་རེད་བ། ཁོ་གོ་ཚར་སོང་ན་ལག་ལེན་སྐྱེལ་དགོས་རེད། གོ་ཚར་སོང་ན་ལག་ལེན་སྐྱེལ་དགོས་རེད། སྤྱི་ཚོགས་སྒང་ལ་མར་ཉན་ཤོད་དེ་གཞུང་ཡིག་ཚད་སྒང་ལ་ཁ་གཏད་བཅག་རེད། དེ་ཆགས་སོང་ན་ད་འགྲིག་པ་རེད། ང་ཚོའི་དེ་ཡིག་ཚད་སྒང་ལ་ཁ་གཏད་བཅག་མ་ཉམས་ལེན་སྐྱེལ། ཉམས་ལེན་སྐྱེལ་ཐུབ་སོང་གཞི་ནས་འགྲིག་པ་རེད། ད་ཡིག་ཚད་ལོངས་པ་རེད། དེ་སང་ང་ཚོ་སྤྱི་ཚོགས་སྒང་སློབ་ཚན་ཁྲིད་སྟངས་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ཁོ་ལོགས་ཀ་ཆགས་འགྲོ་གི་རེད། ཁྱེད་རང་རྣམ་པའི་རྒྱུས་ཡོད་འདྲ་བོ་རེ་ཆགས་འདུག་ན། དཔེར་ན་ང་ཚོ་དེ་སྤྱོད་འཇུག་ཁྲིད་ཡོང་དུས་གཅིག་གི་སེམས་ལ་མར་ཕན་ཐོགས་ཤིག་དང་སྤྱི་ཚོགས་ནང་དགེ་རྒན་དེ་མ་གཅིག་ཁྲིད་ཡོང་དུས་དང་སེམས་ལ་ཕན་སྟངས་དེ་རྦད་དེ་ལོགས་ཀ་ཆགས་བསྡད་འདུག་ག། གཅིག་པོ་དེ་གཅིག་གི་སུམ་རྟགས་སྙན་ངག་གི་འགྲོ་སྟངས་སུ་ད་དེ་འདྲ་ཕྱིན་མ་གཏོགས་གཅིག་གི་སེམས་བཏུལ་ཡག་གི་རིམ་པ་ཨང་ཀི་དང་པོ་ཆེ་ཤེས་ཀྱི་མ་རེད། རྩོམ་གྱི་འགྲོ་སྟངས་ག་སར་ཅིག་རེད། སུམ་རྟགས་ཀྱི་འགྲོ་སྟངས་ག་སར་ཅིག་སྤྱིའི་ཅིག་ག་སར་ཅིག་དེ་འདྲ་བཤད་སྡོད་མ་གཏོགས་སེམས་ལ་འབྲེལ་བ་རང་མེད་དུ་འཇུག་སོ་ཤེས་ཀྱི་རེད། ཕྱི་ལོགས་དེ་ནས་རྩད་གཅོད་སྟངས་དེ་ལས་སོ། ད་ང་ཚོ་ཡིན་ནའི་མ་ཁྲིད་ཡོང་དུས་སུམ་རྟགས་སྙན་ངག་འགྲོ་སྟངས་ཤེས་ཀྱི་མ་རེད། སེམས་ཀྱི་འདིར་ལྟ་སེམས་ཀྱི་འདིར་ལྟ་སེམས་ཀྱི་འདིར་ལྟ་དེ་འདྲའི་རྐྱང་རྐྱང་བཤད་དེ། དེ་བྱས་འདུག་ཏུ་སེམས་ལ་བཟོ་ལྟ་བཟོ་ཡ་དེ་བཤད་དགོས་འདུག་བ། ད་འདི་གཅིག་བཟོས་པ་ཡིན་ན་ལ་གཅིག་ཆགས་འདུག་དཔེར་ན་ང་རང་ཚོ་ལ་ཉམས་མྱོང་ཡོད་པ། ང་ཚོ་སྔོན་མ་གཅིག་གསུང་ཆོས་ཀྱི་གསུང་ནས་ཁེ་ཁེ་མེད་པ་བྱས། སྤྲེགས་པའི་གསུང་འདི་ཁེ་ཁེ་ཉན་ཡ་མེད་པའི་ཁ་ཐུག་ལ་ཡང་ང་རང་ཚོའི་སྤྱོད་པ་རེད། ང་རང་ཚོའི་བསམ་བློ་རེད། འདི་ག་ལ་གང་འཚམ་གྱི་སྡུག་པོ་ཡོད་པ། ད་ལམ་ཉེ་ཆར་གཅིག་ལོ་ཤས་གཅིག་གི་ནང་ལ་ཡང་སྤྲེགས་དེ་འདྲའི་འདྲ་མ་འདྲ་ཉན་དེ་གསུང་ཆོས་ཞུས་འདྲ་མ་འདྲ་བྱས་འདུག་ད། ད་ཞེ་པོ་དེ་འདྲ་དེ་མེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ནང་བཞིན་གྱི་སྤུས་དག་པོ་དེ་འདྲ་དང་བསྒྱུར་བཅོས་དེ་བཏང་ཞུ་ཡ་མ་རེད་དེ། སོ་སོའི་ངོས་ནས་ག་ལ་གང་འཚམ་རེ་ཅིག་བསྒྱུར་བཅོས་བཏང་ཐུབ་སོང་བ། ཁོ་བསྒྱུར་བཅོས་བཏང་པས་ནི་བཏང་ཡོད་མགྱོགས་ཅིག་རེད་འདུག་བ། བཟང་པོ་བཟོས་ན་བཟོ་ཡ་ཡོད་མགྱོགས་ཅིག་རེད་འདུག་བ། མི་ཟེར་ཡ་དེ་ཤིག་ད་བཟང་པོ་མ་བཟོས་པ་བྱས་ཁོ་རང་རང་བཞིན་ལ་ལས་བཞག་པ་ཡིན་ན་ཨ་ནི་སྡུག་སྡུག་འགྲོ་ཡ་ཅིག་མ་གཏོགས་ཡོད་མ། དེ་སོང་ད་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཡིན་ནའི་ལས་ང་ཚོས་ཟད་ཡག་གི་ཐབས་ཤེས་ལ་བརྩོན་པ་ཡིན་ན་ཟད་རྒྱུ་ཡིན་མགྱོགས་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོས་ཅིག་སྡུག་བསྔལ་ཟད་ཡག་གི་ཐར་པ་ཐམས་ཅད་མཁྱེན་པ་སོགས་དོན་དུ་གཉེར་ཡ་དེ་བརྒྱ་ཆ་100་ཐམ་པ་འགྲིག་གི་ཡོད་རེད། ཕུགས་རྒྱང་རིང་པོའི་དམིགས་ཡུལ་རེད་ད། དངོས་གནས་འགྲིག་འདུག་རྒྱུ་མཚན་ཡོད་རེད། ད་ག་ཚོད་ཅིག་སྒྲུབ་རྒྱུ་རྒྱུན་ནས་མེད་མགྱོགས་ཅིག་ང་ཚོས་སྒྲུབ་ཀྱི་ཡིན་ཞེས་འདི་ལབ་ཀྱི་ཡོད་མ་རེད་ད། དེ་སོང་ཙང་ད། གལ་ཏེ་སྡུག་བསྔལ་གཅིག་གིས་ནི། ཚད་ཆེན་གྱི་སྡུག་བསྔལ། ངའི་སྡུག་བསྔལ་དེ་ལ་ཚད་འདུག་ག་ཉུང་ཉུང་རེད་འདུག་ག་དེ་འདྲའི་གི་ཚད་ཆེན་གྱི་སྡུག་བསྔལ་གཅིག་གིས་གྲངས་མང་པོ། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་བསལ་ཏེ་ཟད་ཡག་གི་ཐབས་ཤེས་ལ་བརྩོན་པ་ཡིན་ན། ད་སྒྲུབ་བྱེད་ཞེ་པོ་ཅིག་རྒྱུ་མཚན་ཞེ་པོ་ཅིག་ཡང་འདི་གི་འདུག་ག་ཞེ་པོ་འདུག་ག་དཔེར་ན་ང་ཚོ་ག་རེ་ཟེར་ལབ་འདོད་འདུག་འཆི་སའི་སྲོག་དེ་སྐྱབས་ཡག་གི་ཐབས་ཤེས་ལ་ཡང་ཆུང་ས་ནས་མཛུ་གུ་འབག་ཡག་གི་བཟོ་འདྲ་ད། རྐང་པ་འབག་སྡོད་ཡག་གི་བཟོ་འདྲ་ད། དོང་ཆོག་ཏུ་འདུག་ག་ཁོག་པ་ནང་དུ་ཅིག་ཆ་ཤས་འདི་ཁ་ཤས་ཁ་ཤས་ཕར་བཏོན་ཤོག་ཁ་ཤས་ཁ་ཤས་ཕར་གཏུབ་ཤོག་གསུངས། དེ་ནས་འདྲ་མ་འདྲ་ཡོང་བསྡད་ཀྱི་འདུག་ག་དེ་ག་རེ་རེད་ཟེར་ལབ་ཡོང་འདོད་འདུག་འཆི་སའི་སྲོག་དེ་སྐྱབས་ཡག་གི་འདུག་གལ་སྲིད་ཁྱེད་རང་རྐང་པ་མ་འབག་མེད་ན་ཁྱེད་རང་ཤི་གི་ད། ཁྱེད་རང་གི་རྒྱུ་མ་ལ་ལ་ཅིག་ཅིག་འདུག་ཕོ་ལ་ལ་ཅིག་ཅིག་འདུག་མཆིལ་མ་ལ་ལ་ཅིག་ཅིག་འདུག་དེ་མ་འབག་མ་ཡིན་ན་ཁྱེད་རང་ཤི་གི་ད་ཟེར་ལབ་འདོད་འདུག་འཆི་ས་ནས་སྲོག་དེ་སྐྱབས་ཡག་གི་དོན་དག་ལ་ཡ་ཆུང་ས་ནས་མཆིན་པ་རལ་སྡོད་ཡག་གསུངས་འདུག་མཁྲིས་པ་རལ་སྡོད་ཡག་འདྲ་ཡོང་བསྡད་ཀྱི་འདུག་ག་འཆི་ས་ནས་འབྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ཏེ་སྐྱབས་ཡག་གི་ཐབས་ཤེས་ལ་ཡ་ཆུང་ས་དེའི་དཀྱིལ་ནས་མཆིན་པའི་དཀྱིལ་ནས་ཏིག་ལྐོག་ནས་ཤི་ནས་ང་རས་ཅིག་ཕ་གིའི་སྡུག་རེ་ཅིག་མྱངས་བྱས་བསམ་བློ་བཏང་ན་དེ་འགྲིག་སོང་ང་། འོ་ད་དེ་རེད་ཡོད་སོང་བ་ད། དེ་སོང་བྱང་ཆུབ་སེམས་དཔའི་ཅིག་ཕྱག་ལས། བྱང་ཆུབ་སེམས་དཔའི་དགོངས་པ་བཞེས་ན་དེ་འདྲ་གི་ཐོག་ལ་ཡ་སྡུག་བསྔལ་དང་དཀའ་ངལ་དང་སེམས་ཁྲལ་བསམ་སྟེ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། གལ་ཏེ་སྡུག་བསྔལ་གཅིག་གིས་ནི་སྡུག་བསྔལ་མང་པོ་མེད་གྱུར་ན། བརྩེ་དང་ལྡན་པའི་སྡུག་བསྔལ་དེ་རང་དང་གཞན་ལ་སྐྱེད་བྱེད་ཉིད། ཙན་དན་བྱང་ཆུབ་སེམས་དཔའི་སྡུག་བསྔལ་འམ་ཙན་དན་བྱང་ཆུབ་སེམས་དཔའི་སྙིང་རྗེ། གཞན་གྱི་དོན་དག་ལ་ཡང་དཀའ་སྤྱད་ཁུར་དུ་བླངས་ནས་དེ་སྤྱིར་བཏང་ང་ཚོ་ཁྱད་པར་ཞེ་པོ་འདུག་ངས་དེ་གཉིས་ཞུ་ཡ་དེ་རེད། སོ་སོ་འདོད་པ་ཡིན་མགྱོགས་ཀྱི་ལས་ཀ་ཅིག་བྱ་རག་པ་རེད། བྱང་ཆུབ་སེམས་དཔའི་གཅིག་གིས་གཞན་གྱི་སྡུག་བསྔལ་སེལ་གྱི་ཡིན། གཞན་གྱི་དཀའ་ངལ་སེལ་གྱི་ཡིན། གཞན་གྱི་ཕན་བདེ་སྒྲུབ་ཀྱི་ཡིན་ཞེས་ལབ་ཡོང་དུས་དང་བྱང་ཆུབ་སེམས་དཔའ་ཁོ་རང་གི་དང་བླངས་ཀྱི་ཐོག་ནས་བྱས་ཤོག་ལས་ཀ་རེད། དེ་བྱེད་དུས་བསམ་བློའི་ནང་ལ་བྱས་པ་ཡིན་ཟེར་ས་གོ་བཅད་ཤོད་ཟེར་ན་དགའ་ཚོར་ཡོད་རེད། ད་སོ་སོས་བྱེད་འདོད་མེད་དུ་འགྱུར་གྱི་བྱས་པ་གཅིག་དང་འདོད་པ་མེད་དུ་འགྱུར་གྱི་གནས་ཚུལ་ཅིག་གནས་ཡིན་པའི་ཁ་ཐུག་ལས་དུས་དང་ཨ་ནི་སུན་སྣང་གཅིག་རེད། ཨ་ནི་མ་སྐྱིད་པ་ཤར་འོང་གི་རེད། བྱང་ཆུབ་སེམས་དཔའ་དེ་བྱེད་འདོད་ཡོད་རེད། བསམ་སྡུག་བསྔལ་རྩ་བ་ཉིད་ནས་མ་རེད། སྡུག་བསྔལ་རྩ་བ་ཉིད་ནས་མ་རེད། དཔེར་ན་ང་ཚོ་ཕ་སྤི་གི་ཆང་འཐུང་རྒྱབ་སྡོད་མཁན་དེ་ག་ལ་བསམ་བློ་གཏོང་ད། ཞོགས་པས་གཅིག་དགུང་ཁ་ཨ་རང་ལྟ་ན་དཔེ་གཅིག་ཆང་ད་ལྟ་འཁྱག་པ་དེ་ནས་སི་ལི་མི་ལི་འདྲེ་ཏེ་ཏེ་ཏེ་ཡུ་གུ་པུ་རུ་ལས་ཆོག་ཏོ་ཤ་རེ་མོ་ངས་བསམ་བསམ་དེ་བཏུང་གི་འདུག་ག་བཏུང་ཚར་དུས་ད་གཟུགས་པོ་དཔེ་གཅིག་གུང་མོ་རེ་ཞིག་བསྡད་བྱས། ང་ཚོའི་ངོས་ནས་ད་ལྟ་སྙིང་རྗེ་ད་དེ་བ་ཕྱུགས་ཀྱི་ས་རེད་བསམ་ས་ཞིག་ཡོད་རེད་དེ། ཁོ་རའི་ངོས་ནས་རྒྱན་ཆ་ཡོད་རེད་ད། ང་མི་གཞན་དག་སུ་གཅིག་དང་འདྲ་གི་མེད། ཁོ་ཚོས་ཆང་འཁྱག་པ་རྒྱབ་དུས་བཏུང་ཐུབ་མ། ངས་ཞོགས་པའི་ལྟོ་ཚ་པོ་ཆུ་ཐིགས་གཅིག་མ་རག་པ་ངས་བཏུང་ཐུབ་ཐུབ་ཡོད་བསམ་བསམ་རེ་ཞིག་ཡོད་རེད་པ་ད། ཁོ་རའི་ངོས་ནས་གཅིག་འཇོན་ཐང་དང་ནུས་པ་དེ་ཞེ་པོ་ཅིག་ལ་རྩིས་ཤེས་དུས་ད་སྡུག་བསྔལ་འགྲོ་གི་ཡོད་མ་རེད། ད་དུང་བྱས་ཤོད་བསམ་བསམ་བྱས་ཅི་བྱ་ཤོད་བསམ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད། འོ་དེ་རེད། དེ་སོང་ཙང་ད་བྱང་ཆུབ་སེམས་དཔའི་སྙིང་རྗེ་སྒོམ་ཡ་དེ་ལ་ཡ་སྡུག་བསྔལ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་ད། ད་ང་རང་ཚོ་ཞེད་སྣང་མ་བྱེད་ཨ། གཏོང་ལེན་དང་སྤེལ་སྙིང་རྗེ་དང་སྤེལ་གཅིག་བྱས་འདུག་ད་འུ་ཚིག་འུ་ཚིག་བསམ་བསམ་དེ་འདྲ་ཞེད་སྣང་བྱེད་དགོས་མ་རེད། འདི་སྡུག་བསྔལ་ཡོད་མ་རེད་གསུང་གི་འདུག་ག། གལ་ཏེ་སྡུག་བསྔལ་གཅིག་གིས་ནི། སྡུག་བསྔལ་མང་པོ་མེད་གྱུར་ན། བརྩེ་དང་ལྡན་པས་སྡུག་བསྔལ་དེ། རང་དང་གཞན་ལ་སྐྱེད་བྱེད་ཉིད། ཙན་དན་བྱང་ཆུབ་སེམས་དཔའི་སྡུག་བསྔལ་འམ་ཙན་དན་བྱང་ཆུབ་སེམས་དཔའི་སྙིང་རྗེ། སྙིང་རྗེ་སྒོམ་ཡོང་དུས་ད་སྡུག་བསྔལ་མིང་བཏགས་ར་མ་གཏོགས་སྡུག་བསྔལ་རང་མ་འདའ། སེམས་ཕྲན་བུ་གཅིག་ཐུགས་སེམས་ཕྲན་བུ་བློང་བློང་པོ་ཆགས་བསྡད་ཡག་སོང་དུས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། འོ་འདི་གྲས་ཀྱི་འདི། རང་དང་གཞན་གང་ག་ལ་སྐྱེ་དགོས་པ་དེ་ཆགས་བསྡད་ཀྱི་ཡོད་རེད། དེས་ན་མེ་ཏོག་ཟླ་མཛེས་ཀྱིས། རྒྱལ་པོའི་གནོད་པ་ཤེས་ཀྱང་ནི། རང་གི་སྡུག་བསྔལ་མ་བསལ་ཏེ། མང་པོའི་སྡུག་བསྔལ་ཟད་གྱུར་ཕྱིར། ད་འདི་གཏམ་རྒྱུད་ཅིག་ལ་འགྲེལ་པ་བྱེད་དགོས་རེད། སྔར་གཅིག་ད་ལོ་སྟོང་ཕྲག་མང་པོ་ཅིག་གི་སྔོན་ལ་ཡང་། འཛམ་བུ་གླིང་འདིའི་སྒང་ལ་ཡང་སངས་རྒྱས་མངོན་འཕགས་ཟེར་ཅིག་སངས་རྒྱས་ཅིག་འཇིག་རྟེན་ལ་བྱོན་བསྡད་ཡོད་རེད། དེའི་སྐུ་དུས་ལ་ཡང་རྒྱལ་པོ་དཔལ་སྦྱིན་ཟེར་ཅིག་ཡོད་རེད་པ། རྒྱལ་པོ་དེ་རྒྱལ་པོ་དཔལ་སྦྱིན་ཟེར་ཅིག་བྱས། དེའི་སྐུ་དུས་ལ་ཡང་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཟེར་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཟེར་དེ་ཀུན་ཏུ་བཟང་པོ་ཟེར་སའི་ཅིག་གནས་རི་ཅིག་སྒང་ལ། ད་གནས་རྩ་ཆེན་པོ་ཅིག་དང་ཡང་ཅིག་ལུང་པ་ཡང་ཅིག་གཙུག་པོ་ལུང་ཁུག་ཅིག་ནས་ཡང་རི་ཁྲོད་རི་ཅིག་ལ་ཡང་ཁོ་རང་གི་འཁོར་ཅིག་ད་དགེ་ཕྲུག་དེ་འདྲའི་བྱང་ཆུབ་སེམས་དཔའ་རྐྱང་རྐྱང་ཅིག་གི་དགེ་ཕྲུག་70000་ལྷག་བྱས་རྗེས་དེ་གའི་རི་ཁྲོད་དེ་སྒང་ལ་ཡང་མཚམས་བསྙེན་སྒྲུབ་བྱས་སྒོམ་བསྙེན་སྒྲུབ་བྱས་འདུག་བྱས་ནས་སྡོད་མཁན་ཅིག་ད་ཆོས་ཉམས་ལེན་བསྐྱལ་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་གྱི་ཐུགས་དམ་གྱི་མཐིལ་དུ་བྱས་ནས་གནང་སྡོད་མཁན་གྱི་བླ་མ་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད་པ། ད་འདིའི་ཁ་ཐུག་དེ་རྒྱལ་པོ་དཔལ་སྦྱིན་ཟེར་དེ་ཁོ་རའི་ཅིག་རྒྱལ་པོའི་རྒྱལ་ཁྲིམས་རེ་ཅིག་ལ་ཡང་ག་རེ་ཡོད་རེད་ཟེར་ན་ཡོད་འདོད་འདུག་ད་ཁོ་ཆོས་ལ་ཞེ་པོ་དགའ་གི་ཡོད་ས་མ་རེད་པ། རྒྱལ་པོ་དཔལ་སྦྱིན་ཟེར་ད་སྔ་མོ་ང་ཚོ་ལོ་སྟོང་ཕྲག་མང་པོ་ཁ་རུ་གི་སྔ་རོལ་གྱི་གནས་ཚུལ་ཆགས་བསྡད་ཡོད་ད། ཨ་ནི་ཁོ་ཆོས་ལ་རྩ་བ་ཉིད་ནས་མ་དགའ་བའི་གནས་ཚུལ་གྱི་འོག་ལ་བསམ་བློ་བཏང་དུས་ད་ཁོས་ཁྲིམས་བཟོས་ནས་ཨ་ནི་རབ་ཏུ་བྱུང་བ་སྐྱེས་པ་ཡིན་ནའི་འདྲ། རབ་ཏུ་བྱུང་བ་བུད་མེད་ཡིན་ནའི་འདྲ། དཔེར་ན་དགེ་སློང་ཕ་ཡིན་ནའི་འདྲ། དགེ་སློང་མ་ཡིན་ནའི་འདྲ། གྲྭ་པ་ཡིན་ནའི་ཨ་ནི་ཡིན་ནའི་ག་ནས་ལས་རྒྱལ་པོའི་ཕོ་བྲང་ནང་ལ་རྐང་པ་གཅིག་བརྒྱབ་སོང་ན་ལམ་སང་སྲོག་ཐོག་གཏོང་རྒྱུ་ཡིན་ཞེས་ནས་ཁྲིམས་དེ་འདྲ་བཞག་ཤོག་རེད། རྒྱལ་པོ་དེ། དེ་བཞག་རྗེས་ཅིག་མི་མང་པོ་ཅིག་ལ་མར་ཁྱབ་བསྒྲགས་བཏང་རྗེས་གང་ལྟར་ཅིག་ད་རྒྱལ་པོའི་ཕོ་བྲང་ནང་ལ་ཡོང་མ་ཆོག་ཞེས། རྒྱལ་པོའི་ཕོ་བྲང་ནང་ལ་ཡང་ད་ག་ད་གྲྭ་པ་རབ་ཏུ་བྱུང་བ་སུ་རྐང་པ་བརྒྱབ་ནས་ལ་ལམ་སང་དམར་གསོད་གཏོང་ཤོག་ཞེས་ཁོས་ཁྲིམས་སྡུག་ཅག་ཞེ་པོ་ཅིག་དེ་འདྲས་ཀྱི་ཅིག་ཁྲིམས་དེ་འདྲས་བཞག་རྗེས་དེ་བྱས་ཤོག་རེད། དེ་ནས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱིས་ཉིན་མོ་གཅིག་ཁོ་རང་མངོན་ཤེས་ཀྱི་སྟོབས་ཀྱིས་གཟིགས་ཡོང་དུས་དང་རྒྱལ་པོའི་ཕོ་བྲང་ནང་ལ་ད་མི་མང་པོ་ཞེ་པོ་ཅིག་ཡོད་རེད་པ། མི་སྟོང་ཕྲག་མང་པོ་ཡོད་རེད་པ། བཙུན་མོ་མང་པོ་བྱས། བློན་པོ་མང་པོ་བྱས། དེ་གས་ཀྱི་ཅིག་བཟའ་ཟླ་བུ་ཕྲུག་བུ་སོགས་བྱས། གཡོག་འཁོར་མང་པོ་བྱས་རྗེས་མི་སྟོང་ཕྲག་མང་པོ་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱིས་འདུག་སེ་མངོན་ཤེས་ཀྱི་སྟོབས་ཀྱིས་དཔྱད་པ་བྱས་དུས་དང་དེའི་དཀྱིལ་ལ་ཡང་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཁོ་རང་དང་ལས་འབྲེལ་ཡོད་དུ་འཇོག་གི་ཅིག་ཚེ་སྔ་མ་ལ་ཡང་ལས་འབྲེལ་ཡོད་དུ་འཇོག་གི་མི་མང་པོ་ཞེ་པོ་ཅིག་རྒྱལ་པོའི་ཕོ་བྲང་ནང་ལ་ཡང་ཆགས་ཏེ། ད་བློན་པོ་སོགས་ནས་ལས་ཀ་བྱེད་དུས་ཉིད་སོགས་ད་རྒྱལ་པོའི་བཙུན་མོའི་ཁོངས་གཏོགས་སོགས་ནས་ད་སྨན་མི་འདི་འདྲས་སོགས་བྱས་བྱས་མང་ཆེ་དེ་རྒྱལ་པོའི་ཕོ་བྲང་ནང་སླེབས་ཡོད། ད་ཁོ་རང་དང་ལས་འབྲེལ་ཞེ་པོ་ཅིག་ཡོད་རེད། ཁོ་རང་གི་ཉི་མ་ལྔ་དྲུག་ཅིག་དེ་ག་ལ་ཡང་ཅིག་བྱང་ཆུབ་ཀྱི་སེམས་དང་དེ་འདྲས་ཀྱི་ཐོག་ནས་ཆོས་ཤིག་བསྟན་པ་ཡིན་ན་ཁོ་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས། བདག་མེད་རྟོགས་པའི་ལྟ་བ་སྐྱེས་རྗེས་ཁོ་ཚོ་དགྲ་བཅོམ་པའི་གོ་འཕང་ལ་བཀོད་ཡག་དང་དེ་འདྲས་ཀྱི་ཐོག་ནས་བཀོད་ཐུབ་ཀྱི་ཡོད་པ་དེ་ཁོ་རང་གིས་ཤེས་ཀྱི་ཡོད་རེད། མངོན་ཤེས་ཀྱི་སྟོབས་ཀྱིས་གཟིགས་ཐུབ་ཀྱི་ཡོད་རེད་ད། དེ་བྱས་ཏེ་ད་དཀའ་ལས་ཁག་པོ་ཞིག་འདུག་ཨ། དེ་གའི་རྒྱལ་པོའི་ཕོ་བྲང་འདི་ནང་ལ་ཕྱིན་རྗེས་རྒྱལ་པོའི་བློན་པོ་དང་བཅས་པ་གང་ག་ལ་ཡང་ཆོས་ཉི་མ་ལྔ་དྲུག་ཅིག་བསྟན་བྱས་ཞེ་པོ་ཅིག་བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་བཤད་པ་ཡིན་ན་ནི་གྲུབ་འབྲས་རླབས་ཆེན་པོ་ཞེ་པོ་ཅིག་ད་མི་སྟོང་ཕྲག་མང་པོ་ཕོ་བྲང་ནང་གི་མི་སྟོང་ཕྲག་མང་པོ་ཡང་བྱང་ཆུབ་ཀྱི་སེམས་དང་དེ་འདྲས་ཀྱི་ཐོག་ལ་ཡང་བཀོད་ཐུབ་ཀྱི་ཡོད་རེད། ཨེ་ད་བཟོ་ལྟ་ཞེ་པོ་བཟོ་ཐུབ་ཀྱི་ཡོད། ཉི་མ་ལྔ་དྲུག་ཅིག་ནང་ལ་ད། ད་ཡིན་ནའི་ཕ་གིའི་གྲྭ་པ་བྱེད་པ་ལ་ཡང་རྒྱལ་པོའི་ཕོ་བྲང་ནང་ལ་ཡང་རབ་ཏུ་བྱུང་བ་རྐང་པ་བརྒྱབ་ཚར་སོང་ན་དམར་གསོད་གཏོང་ཤོག་ཟེར་ནས་ཁོ་ཁྲིམས་བཞག་ཚར་ཤོག་རེད་པ། དེ་བྱས་འདི་དང་ད་ཚུར་ཁོ་ཚོ་ཚུར་ནུས་ཡོང་ཡ་ཡོད་མ་རེད། རྒྱལ་པོའི་བཙུན་མོ་ལ་སོགས་པ་དེ་འདྲ་ད་ཅིག་བློན་པོ་དང་སྨན་མི་ལ་སོགས་པ་དེ་འདྲ་དེ་ཚོ་གང་ག་ཨ་ནི་ཅིག་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་བཞུགས་སྡོད་སའི་རི་ཁྲོད་དེ་ལ་ཚུར་ཕེབས་བྱས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་སྐུ་མདུན་ལ་བཅར་བྱས་དེ་འདྲ་བྱས་ཡང་ཐོབ་ཐང་སྤྲད་ཀྱི་ཡོད་མ་རེད། རྒྱལ་པོ་དེ་རྒྱལ་པོ་དེ་ཆོས་ལ་མ་དགའ་མཁན་དེ་འདྲ་རེད་འདུག་ག། དེ་བྱས་ནས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱིས་ད་ཁོ་རང་དཔེ་བློས་བཏང་བྱས་ཨ་ནི་ཕོ་བྲང་ནང་ལ་ཕེབས་འདུག་ག། ཕོ་བྲང་ནང་ལ་ཕེབས་རྗེས་ཉི་མའི་གུང་ལ་ཕོ་བྲང་ནང་ལ་ཡར་ཕེབས། དགོང་དག་དེའི་ཕོ་བྲང་གི་གཡས་གཡོན་དུ་བ་ཅིག་ད་ག་སེ་ཅིག་རྩི་ཁུག་རི་འདྲ་ལ་ཡར་གཟིམ་བྱས་བཞུགས་བྱས་ཉི་མ་ལྔ་དྲུག་བྱས་ཁོ་ཚོ་ལ་ཆོས་བསྟན་བྱས་ཁོ་ཚོ་གང་ག་བྱང་ཆུབ་སེམས་དཔའ་བཟོས་བཞག་པ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཏེ་བྱས་ད་ལས་འབྲེལ་ཡོད་མཁན་གྱི་སློབ་མ་ཅིག་དང་ལས་འབྲེལ་ཡོད་མཁན་གྱི་བླ་མ་ཅིག་ཐུག་ཡིན་པ་ཁོ་ཚོ་ལ་ཅིག་ད་ཉི་མ་གཉིས་གསུམ་གྱི་ནང་ལ་བཟོ་ལྟ་བཟོ་ཐུབ་ཀྱི་ཡོད་རེད། ད་ང་ཚོ་ལས་འབྲེལ་ཡོད་མཁན་གྱི་བླ་མ་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ང་ཚོ་ཚེ་རབས་ལས་ཀྱི་འབྲེལ་ཡོད་མཁན་གྱི་བླ་མ་ཁ་ཤས་ཁ་ཤས་ཡོད་རེད་ད། མ་གཏོགས་ཅིག་གང་ག་ང་ཚོའི་ཚེ་རབས་ལས་ཀྱི་འབྲེལ་ཡོད་མཁན་གྱི་བླ་མ་ཟེར་མཁན་མ་རེད། མ་བཙལ་ཚེ་གང་ག་ང་ཚོ་མགོ་གཏུག་ཡ་ཡིན་རྒྱུ་མ་རེད། སོ་སོའི་གནས་སྟངས་དེ་སོ་སོའི་མགོ་ལ་ཡ་དཀྲིས་ཤིག་ད་ཡ་གི་རེད་བ། སོ་སོའི་གནས་སྟངས་དེ་མི་ལ་ཕར་སྤྲོད་ཤིག་ད་ཨ་ནི་ཚར་རེད། ཨ་ནི་ཁོ་མགོ་ལོག་ལུང་པ་གང་གི་དཔལ་འབྱོར་རེད། གང་ས་ག་ནས་ཅིག་ཁྲམ་པ་ལུང་པ་གང་བཤད་ཅིག་ཕྱིན་ཤིག་ཨ་ཚར་སོང་ངོ་། རྒྱབ་ལོགས་དེ་ཁ་གདངས་བྱས་སྡོད་ཀྱི་ནི་མ་གཏོགས་དཀའ་ལས་ཁག་པོ་ཞིག་འདུག་ག། ད་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་དེ་སྲོག་ཤོར་ཡ་ཡིན་པ་དེ་ཁོ་རང་གིས་ཤེས་ཀྱི་ཡོད་རེད། ཁྲིམས་དེ་འདྲས་བཞག་ཞུས་པ་དང་རྒྱལ་པོ་དེ་ཆོས་ལ་མ་དགའ་མཁན་ཡིན་པ། རྒྱལ་པོ་གཏུམ་དྲག་ཅན་ཡིན་པ། རྒྱལ་པོ་སྡིག་ཅན་ཞེ་པོ་ཅིག་ཡིན་པ་དེ་ཁོ་རང་གིས་མཁྱེན་གྱི་ཡོད་རེད། རེད་དེ། ཕོ་བྲང་ནང་གི་མི་སྟོང་ཕྲག་འདི་གས་ཡོད་ས་དེ་ལ་ཕྱིན་བྱས་ཉི་མ་ལྔ་དྲུག་ཅིག་ཕ་གིའི་ཆོས་བསྟན་བྱས་ཁོང་ཚོ་གང་ག་བྱང་ཆུབ་སེམས་དཔའ་ལ་བཟོས་བཞག་རེད། དེ་ནས་ཉི་མ་ལྔ་འགྲོ་བའི་ཉིན་ཀ་དེ་ཨ་ནི་ཁོ་རྒྱལ་པོ་དེ་ཧ་གོ་བྱས་ཨ་ནི་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་བཀྲོངས་པ་རེད། ད་དམར་གསོད་བཏང་བ་རེད། སྐེ་བྲེགས་པ་རེད། ཁྱོད་རང་དཔེ་ཞེ་པོ་ཅིག་ཡིན་ཟེར། རྒྱལ་པོ་དེ་ནང་གི་དཔེ་ནག་ཅན་དེ་བྱས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་སྐེ་བྲེགས་པ་རེད། ད་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་སྐེ་བྲེགས་གང་ག་བྱས་སོང་། དེ་ནང་ཕོ་བྲང་ནང་གི་བཙུན་མོ་དང་བློན་པོ་དེ་འདྲ་དང་སྨན་མི་དེ་འདྲ་དང་ཅིག་ཕོ་བྲང་གི་ལས་ཀ་བྱེད་མཁན་གལ་ཆེ་ཀྱང་ཡིན་སོ་དོ་དོ་མང་ཆེ་ཅིག་བྱང་ཆུབ་སེམས་དཔའ་ཆགས་བསྡད་རེད། ཁོ་ཚོ་གང་ག་རྫུ་འཕྲུལ་བྱས་པ་ཅིག་ག་ས་ག་ལ་འཕུར་ཡག་སོ་འདྲ་དང་མངོན་ཤེས་འདྲ་མི་འདྲ་ཞེ་པོ་འདྲ་ཐོབ་བསྡད་པའི་ཁ་ཐུག་སླེབས་བྱས་ཨ་ནི་ཁོ་ཚོས་ཅིག་གང་ལྟར་ཁ་ཤས་ཁ་ཤས་ཕོ་བྲང་ནང་ལ་མ་བསྡད་པའི་ཕྱིར་རི་ཁྲོད་དེ་འདྲ་ལུང་པ་དེ་འདྲ་འགྲིམ་ཡག་ཕྱིན། འགྱུར་བ་ཤུགས་ཕྱིན་ཅིག་པུ་རུ་རུ་གྱུར་བྱས་དེ་འདྲ་ཆགས་བསྡད་པའི་ཁ་ཐུག་སླེབས་དུས་ད་ཨ་ནི་ཁོ་གཞི་ནས་བསམ་བློ་འཁོར་འདུག་ག། ཨ་ཙི། ངས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་གསོད་ཡག་དེ་ཏོག་ཙམ་མ་འགྲིག་པ་འདྲ་ཟེར་ཟེར། ཁོ་གཞི་ནས་འགྱོད་པ་སྐྱེས་པ་རེད། ལྷོ་ཕྱོགས་དེ་གའི་གང་ག་ལ་དཔེ་རྫུ་འཕྲུལ་ཕྱིན་ནང་ག་ལ་འཕུར་ཡག་སོ་དོ་གང་ག་ད་དཔེ་རྩེད་མོ་ནང་བཞིན་བྱས་ནས་དཔེ་ཆགས་བསྡད་ད་ཀླད་པ་གསོ་ཐུབ་ཀྱི་ཡོད་རེད། དེ་བྱས་ཁོ་རྒྱལ་པོ་དེ་ད་ཞེ་པོ་ཅིག་གི་དཔེ་ད་འགྱོད་པ་སྐྱེས་ནས་དཔེ་སྲིད་དོ་མེད་ད་ངས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་ཅིག་བཀྲོངས་ཤག་ཟེར་ནས་ཞེ་པོ་ཅིག་འགྱོད་པ་སྐྱེས་བྱས་ད་ག་འདྲས་བྱེད་དགོས་ན་བསམ་བསམ་བཏང་དུས་ད་ཨ་ནི་བླ་མ་གཞན་དག་ཅིག་གིས་ཁོ་ལ་ཡང་ཐབས་ཤེས་སུ་བསླབ་བྱས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱིས་ཅིག་སྐུ་རུས་འདྲ་དང་སྐུ་ཤ་འདྲ་དང་ན་བཟའ་འདྲ་དང་སྐུ་སྐྲ་འདྲ་དང་དེ་འདྲས་ཡོད་དུ་འགྱུར་འདྲ་ཁྱེད་རང་ལག་པ་ལ་རག་རེས་བྱས་ཨ་ནི་དེ་འདྲས་ཀྱི་མཆོད་རྟེན་མང་པོ་དེ་འདྲས་བཞེངས་ཐུབ་པ་ཡིན་ན་ཨ་ནི་དེ་འདྲས་ཀྱི་ཁྱད་པར་ཡོད་རེད་ཞེས། ད་ད་ལྟ་ང་ཚོ་རྒྱ་གར་ཐོག་འདི་མཆོད་རྟེན་འདྲ་ཁ་ཤས་མཇལ་ཡ་ཡོད་རེད། ལུང་པ་ཁ་ཤས་ལ་འོ་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱིས་ཕ་གིར་ཅིག་ད་བྱིན་རྟེན་རྩ་ཆེན་པོ་དེ་འདྲས་སྐུ་རུས་འདྲ་དང་དབུ་སྐྲ་འདྲ་བཞུགས་སྡོད་ས་གི་མཆོད་རྟེན་རེད་བྱས་རྗེས། མང་པོ་དེ་མཇལ་ཡ་ཡོད་མ་རེད། ད་ཏོག་ཙམ་མ་གཏོགས་ཡོད་མ་རེད། ད་སྟོང་ཕྲག་མང་པོའི་གོང་གི་གནས་ཚུལ་རེད་བ། འོ་དེ་འདྲས་ཀྱི་ལོ་རྒྱུས་བྱུང་བ་རེད། ད་ང་ཚོ་བྱང་ཆུབ་སེམས་དཔའི་ཕྱག་ལེན་ཟེར་དེ་དགོངས་པ་བཞེས་ཨ། བྱང་ཆུབ་སེམས་དཔའི་ཕྱག་ལེན་ཟེར་དེ་ཕ་གི་ལ་ཕེབས་ཕུགས་ལ་ཕན་སྤྲོད་ཡག་ལས་ཀ་ཞིག་འདུག་ན། འོ་ད་ལབ་རྒྱུ་ལེན་རྒྱུ་ཡིན་ནའི་འདྲ། སོ་སོའི་སྲོག་ཤོར་འགྲོ་གི་ཡིན་ནའི་འདྲ། རྒྱལ་སྤྱིའི་ཆོམ་ཆེ་ཞིག་རེད། ཁྱད་མཚར་ཞེ་པོ་ཅིག་ད་བྱང་ཆུབ་སེམས་དཔའི་ཕྱག་ལེན་ཟེར། ད་ང་ཚོ་ཡིན་ན་ཕ་གིར་ཕན་ཡག་བསམ་གཏོང་གི་མ་རེད་བ། སོ་སོ་ལ་ཕན་ཐོགས་ཅིག་འདུག་ན་འགྲོ་གི་རེད། སོ་སོར་གནོད་པ་ང་གྱོང་རག་པ་ང་ཕན་ཐོགས་མི་འདུག་བསམ་བསམ་འདུག་ན་ང་ཚོ་གཡོལ་གི་རེད་བ། ང་ཚོའི་གཤིས་ཀ་དེ་རེད་བ། བྱང་ཆུབ་སེམས་དཔས་ང་ཕན་ཐོགས་ཡོད་མེད་བསམ་གཏོང་གི་མ་རེད་ད། ང་སྲོག་ཤོར་གི་ཡོད་ནའི་ལས་ཕ་གི་ལ་ཕན་ཐོགས་ཀྱི་ཡོད་ན་བཤད་བྱས། ཨ་ནི་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཕོ་བྲང་ནང་ལ་ཕེབས་སོང་བ། ཕོ་བྲང་ནང་ལ་ཕེབས་པ་ཙམ་དུ་མ་ཟད་པར་ཉི་མ་ལྔ་ཙམ་ཕོ་བ་ཕར་ཆོས་བསྟན་བྱས་བསྡད་བྱས་གཞུག་གུ་ད་སྐུ་སྲོག་ཤོར་དགོས་ཡག་གནས་ཚུལ་འཕྲད་སོང་བ། འོ་ད་དེའི་གཏམ་རྒྱུད་དེ་བཤད་བསྡད་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའི་དགོངས་པ་བཞེས་སྟངས་དེ་དེ་ཡོད་ད། གང་འཚམ་ཅིག་ནས་སྲོག་ལས་ཕལ་ཆེར་ཅིག་ཐོགས་མེད་འགྱུར་ཅིག་དང་སྣང་མེད་འགྱུར་ཅིག་གཞན་ལ་ཕན་ཐོགས་བྱེད་ཡག་བྱ་བ་ཅིག་དང་གཞན་ལ་ཕན་བདེ་སྒྲུབ་ཡག་ལས་ཀ་ཅིག་མཐོང་ཡོང་དུས་ད། རང་གི་ད་ཆེ་ཤོས་ནང་གི་ཆེ་ཤོས་དེ་སྲོག་རེད། དེ་ལས་དེ་ཙམ་གྱི་ཅིག་ད་བརྩི་བཀུར་དང་ཅིག་ཞེ་པོ་དེ་འདྲ་མེད་པའི་བཟོ་དེ་ཆགས་ཡོད་ས་རེད། གོམས་འགྲོ་དུས། དཔེར་ན་ང་ཚོ་དངུལ་ལ་དགའ་པོ་ཞེ་པོ་ཞིག་ཡོད་དུ་འཇོག་གི་མི་དེ་དངུལ་གྱི་དོན་དག་ལ་སྲོག་བློས་གཏོང་གི་འདུག་ག་མཚན་སྙན་གྲགས་ལ་དགའ་པོ་ཞེ་པོ་ཞིག་ཡོད་དུ་འཇོག་གི་མི་དེ་མཚན་སྙན་གྲགས་ཀྱི་དོན་དག་ལ་སྲོག་བློས་གཏོང་གི་འདུག་ག་ཁོ་གཅིག་དབྱིངས་ལ་དེ་མ་སོང་ན་དེ་སླེབས་ཚར་སོང་ན་ཨ་ནི་སྲོག་སོགས་དེ་ཚོ་སྤྱིར་བཏང་ཆུང་ཆུང་རེ་ཆགས་འགྲོ་གི་ཡོད་ས་རེད། གཞན་དག་ད་ཡིན་དེ་ཡིན། ད་གཞན་དག་ད་ག་རེ་ཡིན་ན་ལས་ཆུང་ཆུང་ཆགས་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱི་འོ་དེ་ད་འདིའི་གཏམ་རྒྱུད་དེ་དེ་བཤད་དེ་ཡོད་ད། དེ་ན་མེ་ཏོག་ཟླ་མཛེས་ཀྱིས་བྱས། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་ཀྱིས་རྒྱལ་པོ་དེ་རང་ཉིད་གསོད་ཡ་ཡིན་པ། ཨ་ནི་གསོད་ཡ་ཡིན་པ་ཙམ་དུ་མ་ཟད་པར་རང་ཉིད་ཀྱི་གསོད་ཡག་གི་འཆར་གཞི་གྲབས་གཤོམ་པས་བྱེད་དེ་བྱེད་བཞིན་པའི་གནས་སྐབས་དེ་གའི་གང་ག་ཤེས། རང་ལ་ཅིག་ད་སྲོག་གི་དཀའ་ངལ་འཕྲད་ཡོད་པའི་ཉེན་ཁ་དེ་གའི་ཤེས་པ་ཡིན་ན་ཡང་བདག་གི་སྲོག་གི་དཀའ་ངལ་འཕྲད་ཡག་གི་ཉེན་ཁ་དེ་ཕར་གཡོལ་བྱས་ཕར་བསལ་བྱས་མ་ཕྱིན་པ་བྱས། ཨ་ནི་མང་པོའི་ཅིག་ད་སྡུག་བསྔལ་ཕར་སེལ་ཡག་གི་ཐབས་ཤེས་ལ་ཡང་ཕོ་བྲང་ནང་ལ་ཕྱིན་བྱས་ཆོས་བསྟན་འདི་འདྲ་གནང་བ་རེད་བྱས་ནས་མང་པོའི་སྡུག་བསྔལ་སེལ་བྱའི་ཕྱིར། འོ་ད་འདི་གསུང་གི་ཡོད་ད། ད་འདི་གཅིག་གཞན་དོན་ལ་མཐའ་གཅིག་ཏུ་གཞོལ་དུ་འཇོག་གི་མི་ཞིག་ཡོད་རེད་པ། དེའི་བསམ་བློ་གཏོང་སྟངས་དེ་དང་ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་གཏོང་སྟངས་གཉིས་པོ་དེ་རྦད་དེ་ཁ་ཁ་ཆགས་ཡོད་ས་རེད། ང་ཚོས་ནམ་རྒྱུན་གཅིག་མི་ལ་ཕན་ཐོགས་ཡོད་པའི་ལས་ཀ་རེ་བྱས་པ་ན་དེའི་གཞུག་གུ་དེ་རེ་བ་རེ་གཅིག་རྒྱབ་ཀྱི་བསྡད་ཀྱི་རེད་པ། ཆུང་ཤོས་ཆུང་ཤོས་ཀྱི་ནང་ལས་ཁོ་ཚོས་ང་བསྟོད་བསྔགས་རེ་ཞིག་ག་རེ་བཏང་གི་ཡོད་ན། ང་ཚོས་དོ་དེ་གཅིག་ཕུལ་ཡག་རེ་ཞིག་གས་ཨ་ཡོད། ང་ཡག་པོ་རེ་གས་སེ་ཨ་ཡོད། སྡུག་ཤོས་སྡུག་ཤོས་ལས་ཨ་ལས་བསྟོད་བསྔགས་ལ་བསམ་བཏང་གི་བསྡད་ཀྱི་འདུག་ག་གཏམ་ལ་བསམ་བཏང་གི་བསྡད་ཀྱི་འདུག་ག་གཏམ་སྙན་གྲགས། དེ་སྡུག་པོ་ཞེ་པོ་འདུག་ག་དཔེར་ན་ང་ཚོ་ཡ་གཅིག་འདུག་གཅིག་ག་ས་ག་ལ་གཅིག་གཞིས་ཀ་རྩེ་འདུག་རེད། ག་ས་ག་ལ་ཡ་གཅིག་འགྲོ་འགྲོ་བསྡད་ཀྱི་ཡོད་རེད་དེ། འགྲོ་བའི་ཁ་ཐུག་ལ་ཡ་ཀུན་སློང་གཙང་མ་རང་བྱེད་བྱེད་འགྲོ་གི་ཡོད་ད། གཙང་རྐྱང་རང་བྱེད་བྱེད་འགྲོ་གི་ཡོད། ཕ་གིའི་ཚང་ཚོ་དེ་འདུག་མཚམས་མཚམས་སེམས་ཀྱི་ཟུར་དུ་བ་ནས་དེ་འདྲའི་བལྟས་དུས་སྐད་ཡོང་གི་བསྡད་ཀྱི་འདུག་ད་ང་ཚོ་ནང་ཚང་སོང་ཁེ་ཁེ་ཡོང་ལ་བཤད་ཤེས་ན་ལས་ཁེ་ཁེ་མི་འདུག་ཅིག་ད་རེས་གསུང་ཆོས་དེ་ཡག་ལོས་རེད་ག་འདྲ་རེད་ཟེར་གྱི་ན། མིས་ག་རེ་ཟེར་གྱི་ན། དོ་བ་དྲི་དྲི་ཟེར་བྱས་བྱས་ག་འདྲ་བྱུང་ཟེར་གྱི་འདུག་ཟེར་བྱས། ཡག་པོ་ཞེ་པོ་བྱུང་ཟེར་དུས་ཨ་ནི་སེམས་སྐྱིད་པོ་ཞིག་འདུག་ད་དེ་ཅིག་ཅིག་མཚན་སྙན་གྲགས་ལ་བསམ་བློ་ཏན་ཏན་གྱི་ཡོད་པའི་བཟོ་ཆགས་ཡོང་གི་རེད་ད། སྡུག་པོ་རེད་ད། ང་ཚོ་དེ་འདྲ་བྱེད་ཀྱི་འདུག་ཡ། ཁྱེད་རང་རྣམ་པ་གང་ག་ལ་ངས་དགོངས་དག་ཏོག་ཏོ་ཞུ་རྒྱུ་རེད་དེ། མཚན་སྙན་གྲགས་མ་འདྲེས་པ་བྱེད་དགོས་རེད་དེ། ཏན་དེ་འདྲེས་ཡོང་གི་བསྡད་ཀྱི་འདུག་ག་ཡག་པོ་ཡོང་མ་ད་ཚོ་ནོར་འགྲོ་གི་ཡོད་རེད། སྐྱོན་རེད། བྱང་ཆུབ་སེམས་དཔའ་དེ་ཡོད་མ་རེད་ད། ང་ལ་གཅིག་བྱུང་རོགས་བྱས་ན་ང་ལ་གཉིས་ཤོག་ད་ཕ་གིར་ཕན་ན་ཨ་ནི་ད་ཡིན། དེ་འདྲ་མ་གཏོགས་ག་གལ་ཆེ་ཡོད་མ་རེད། ད་ང་ཚོས་གཅིག་ཁ་སང་ཉིན་ལ་ཡིན་པ། གྲོགས་པོ་རེ་ཅིག་སྒྲིག་ཡིན་དེ་ཡིན་ན་ཡང་ད་མི་ལ་འབྲེལ་བ་རེ་ལྟ་དུས་ཡིན་ནའི་ལས་ཨ་ལས་སྔོན་ལ་ང་ག་རེ་ཕན་ཐོགས་འདུག་ཁོའི་ལས་ནས་ངས་ག་རེ་ཞུ་ཡག་འདུག་དེ་བསམ་བཏང་གི་འདུག་པ། བྱང་ཆུབ་སེམས་དཔས་ངས་ཕར་ཁོ་ཕན་ཐོགས་བྱེད་ཡག་ག་རེ་འདུག་འོ་དེ་མ་གཏོགས་གཞན་དག་ག་གེ་ཡོད་མ་རེད། ང་གཅིག་བྱུང་རོགས་བྱས་ན་ང་གཉིས་བྱུང་རོགས་དེ་ཅི་ཡོད་མ་རེད་གསུངས་པ་རེད་ད། ཡག་པོ་ཞེ་པོ་འདུག་པ། འདི་གོམས་ན་ཡོང་ཡ་ཡོད་ས་རེད། མཐའ་གཅིག་ཏུ་ཕ་གི་ལ་ཕན་ཐོགས་ཡག་སོ་བསམ་བཏང་བྱས་འདི་གོམས་ན་ཡོང་ཡ་ཡོད་ས་རེད་ད། ང་ཚོ་རིག་གནས་གསར་བརྗེ་ཟེར་ཡག་གི་དཔེ་གཅིག་དང་ཐབས་སྡུག་ཞེ་པོ་ཞིག་ད་དངོས་གནས་དཔེ། སྡུག་པོ་དེ་འདྲ་ཅིག་སླེབས་བསྡད་པའི་ཁ་ཐུག་ལས་གཅིག་ཆོས་ལ་ཡང་གཅིག་དཔེ་རྒྱལ་སྲིད་ཆུང་ཆུང་རེ་བྱས་བྱས་དེ་འདྲའི་བསྡད་དུས་ཉིད་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་མང་པོ་ཞེ་པོ་ཅིག་བྱུང་བ་རེད་པ། གོམས་ན་གཅིག་ཡོང་ཡ་ཡོད་ས་རེད་ད། ད་མ་གོམས་ན་ཨ་ནི་སྲོག་གང་ཉེན་ཁ་ཆགས་འདུག་ད་དངུལ་ག་མང་ག་འདུག་དེ་འདྲའི་ལྟ་ཡག་བཟོ་ཞིག་མ་གཏོགས་གཅིག་གིས་ཨ་ནི་ཆོས་ཟེར་དེ་གཅིག་ད་ག་འདྲ་ཆགས་ཆགས་ཅིག་ལ་ཕྱིན་བྱས་ཨ་ནི་ཆོས་ཞེ་པོ་མེད་འགྱོ་རེ་ཆགས་ཡོད་ས་རེད། གོམས་ན་ཡོད་ས་རེད། ད་མེ་ཏོག་ཟླ་མཛེས་ཀྱི་འོ་དེ་འདྲ་ནང་བཞག་གསུངས་པ་རེད་ད། གོམས་པ་ཡིན་ན་གཅིག་ད་དངོས་གནས་གཞན་དོན་ལ་མཐའ་གཅིག་ཏུ་གཞོལ་ནས་ཞེ་པོ་ཅིག་གོམས་པ་ཡིན་ན་ཨ་ནི་གཞན་གྱི་སྡུག་བསྔལ་སེལ་ཡག་གི་དོན་དུ་དཀའ་ལས་བྱས་ཤིག་ཡོད་དེ་གི་གང་ག་ལ་དགའ་ཚོར་ཡོད་རེད་ད། བྱེད་དུ་ཤི་སང་སང་ག་དེ་འདྲ་གི་དགའ་ཚོར་ཡོད་རེད་པ། ང་ཚོ་ཡིན་པ། རྒྱལ་བ་སྐུ་ཕྲེང་དང་པོ་སྐྱབས་སུ་མཆི། ད་རྒྱལ་བ་དགེ་འདུན་གྲུབ། རྒྱལ་བ་དགེ་འདུན་གྲུབ་ཕྱོགས་གཅིག་ནས་གཅིག་བཀྲ་ཤིས་ལྷུན་པོ་ཕྱག་བཏབ་ཡག་དེ་འདྲའི་གི་གཅིག་ཕྱག་ལས་མང་པོ་བྱས། དགོན་པ་གསར་པ་ཡར་བཟོ་ཡིན་པ་ཁུ་ཐུག་ལ་ཡ་ཨ་བོའི་དོན་དག་ལ་དགོངས་པ་བཞེས་དགོས་རེད་དོ། གཅིག་ལྡེབས་རིས་བྲིས་མཁན་དང་སྐུ་བཞེངས་དང་གང་གང་གཅིག་དེ་བྱས་འདུག་ད་ཕྱག་ལས་ཞེ་པོ་ད་ཧ་ལས་པའི་ལས་ཀ་མང་པོ་རེད་པ། ཕྱོགས་གཅིག་ནས་གཅིག་དཔེ་ཆ་ཁྲིད་ཡག་དང་གཅིག་སློབ་གཉེར་དང་གྲྭ་སའི་གཅིག་ ད་བས་ཅིག་སློབ་གཉེར་གྱི་འགྲོ་སྟངས་དང་ཅིག་སྤྱོད་ལམ་ཀུན་སྤྱོད་ཀྱི་ཐོག་ལ་དགོངས་པ་བཞེས་འདོད་བྱས་འདོད་དོ་སྐུ་ལས་ཞེ་པོ་ཅིག་ཡོད་རེད་པ། ད་ཧ་ལས་པའི་སྐུ་ལས་ཆེན་པོ་རེད་པ། འདི་འདྲ་ཅིག་སྐུ་ལས་ཆེན་པོ་ཅིག་ལེན་ཡིན་པའི་ཁ་ཐུག་ལ་ཡ་ད་ལྟ་ཁོ་རང་གི་ད་དགེ་ཕྲུག་ཅིག་དྲུང་པ་རྒྱལ་ཚབ་འོ་ཁོང་གིས་ཨ་ནི་ཅིག་ད་རྒྱལ་མཆོག་དགེ་འདུན་གྲུབ་པ་ལ་ཡ་ཞུས་རྗེས་ཨ་ནི་ང་དགོངས་པ་གནང་རོགས་གྱིས། ད་ང་ཅིག་དོ་དེ་རི་བོ་གདངས་ཅན་དང་དེ་འདྲ་ལ་ཕར་ཕྱིན་རྗེས་དབེན་པ་ལ་སྡོད་ཀྱི་ཡིན་ཞེས་འདི་འདྲ་ཞུས་འདུག་ག་རྒྱལ་བ་དགེ་འདུན་གྲུབ་ལ་ཡ། ང་དབེན་པ་ལ་འགྲོ་གི་ཡིན། རྒྱལ་བ་དགེ་འདུན་གྲུབ་བཀའ་འདྲི་གནང་འདུག་ག་ཁྱོད་དབེན་པ་ལ་འགྲོ་དགོས་ག་རེ་ཡིན་པ་ཟེར། རྒྱུ་མཚན་ག་རེ་ཡིན་པ་ཟེར་དུས། ད་འདིའི་དགོན་པའི་ནང་ལ་ཨ་བོ་མང་པོ་ཅིག་བྱས་དཔེ་ཆ་ཁྲིད་ཡག་མང་པོ་ཞེ་པོ་ཅིག་འདྲ་བྱས་འདུག་ད་རྙོག་དྲ་ཚ་པོ་ཞེ་པོ་འདུག་འདི་ལས་ཕར་ཁ་ཁུ་སིམ་པོ་ཅིག་ལ་ཕར་འཇགས་ཡག་གི་རྩིས་རྒྱག་གི་ཡོད། ད་ལས་ཀ་ཛ་ར་པ་ལ་མང་པོ་ཞེ་པོ་བྱས་བྱས་ད་ཁྱོན་ནས་འདི་སྐྱིད་པོ་མི་འདུག་ཅིག་ཨ་བོ་མང་ང་ཅིག་ལ་བྱི་དོར་བྱེད་དགོས་ཀྱི་འདུག་ཨ་ནི་དེ་དགེ་ཕྲུག་མང་པོ་ཅིག་བྱས་ཅིག་ཁ་སང་ག་ལ་སྐུ་བཞེངས་ད་ཁ་སང་ག་ལ་བྱི་དོར་བྱེད་དགོས་འདུག་ད་སྐྱིད་པོ་མི་འདུག་དེ་ལས་ཕར་ཅིག་ཁ་ཚང་ཐོབ་ཚང་ལ་བྱས་བྱས་རི་ཁྲོད་རེ་ཅིག་འགྲིམས་བྱས་ཕར་ཁ་ཚང་བྱས་ཕར་སྡོད་ཡག་རྩིས་རྒྱག་གི་ཡོད་ཟེར་ནས་འོ་ད་དེ་འདྲ་གསུངས་འདུག་ག་དེ་ཞུས་པ་རེད། དེ་བཤད་ནས་རྒྱལ་མཆོག་སྐུ་ཕྲེང་དང་པོ་པས་ཧང་གི་སུར་སངས་བྱས། མི་གཞན་དག་ཅིག་གི་བསམ་བློ་དེ་འདྲ་བཏང་ན་ཕལ་ཆེར་འགྲིག་གི་རེད། ཁྱོད་རང་ང་ད་དེ་འདྲ་བཏང་གི་རེད་བསམ་བསམ་ཁུར་ཅི་ཡང་མ་བྱུང་ང་ཟེར། རང་ཉིད་དང་པོ་ཁྱེད་བྱས། ང་གསུང་གི་ང་དཀའ་ལས་ཁག་པོ་ཡོང་གི་འདུག་འདྲེ་ད་ཁྱོན་ནས་བསམ་སྟངས་ཡོད་མ་རེད་པ། ང་ཚོ་ད་ལྟ་བཀྲ་ཤིས་ལྷུན་པོ་ཕྱག་བཏབ་ནས་དགོན་པ་དཔེ་གཅིག་བཞེངས་ཡག་དང་སྐུ་བཞེངས་ཡག་དང་གྲྭ་པའི་གཅིག་སློབ་གཉེར་དེ་ག་ས་ག་ལ་བསམ་བློ་བཏང་གྲྭ་པའི་གཅིག་འཚོ་བར་ག་ས་ག་ལ་བསམ་བློ་བཏང་གཅིག་བྱས་ཏེ་གཞན་གྱི་དོན་དག་ལ་བསམ་བློ་བཏང་དགོས་བསྟན་པའི་དོན་དག་ལ་བསམ་བློ་བཏང་གི་ཡོད་རེད་པ། ཁྱེད་རང་ཕར་བཤད་ན་ང་ཡིན་ནའི་ལས་ཁ་ཁུ་སིམ་པོ་བྱས་སྡོད་འདོད་ལངས་གི་ཡིན་ཟེར། ཁ་ཁུ་སིམ་པོ་བྱས་ང་ཡིན་ནའི་ལས་སྡོད་འདོད་ལངས་གི་ཡིན། སྔ་མོ་རྒྱལ་མཆོག་དགེ་འདུན་གྲུབ་པ་ཁོ་རང་ཕ་གིའི་ཅིག་རི་བོ་གངས་ཅན་དུ་འདུ་བ་ལ་ཕར་བཞུགས་བསྡད་པའི་ཁ་ཐུག་ལ་ཡ་ད་རེས་ཕལ་ཆེར་ཅིག་དབེན་པར་ཅིག་བསྟེན་པ་ཆ་བཞག་ན་ད་ལྟ་བར་དུ་དབེན་པ་བསྟེན་པ་ནི་ཕལ་ཆེར་དགྲ་བཅོམ་པའི་གོ་འཕང་ཐོབ་ཚར་བ་ཡོད། རྩ་དེ་ག་ལ་གང་འཚམ་ཐོབ་ཚར་བ་ཡོད་བྱས་བྱས། ད་ཡིན་ནའི་སངས་རྒྱས་ཀྱི་བསྟན་པ་མི་ཐོག་ནས་མི་ཐོག་ལ་མར་གནས་ཡ་ད་དེ་འདྲ་གི་ཆེད་དུ་བསམ་བཏང་འདོད་དོ། ཕྱོགས་གཅིག་ནས་དགོན་པ་བཞེངས་དགོས་གཉིས་ནས་གྲྭ་པ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། དེ་མ་བྱས་པ་ཡོང་གི་མ་རེད་བྱས་ནས། ཁྱེད་རང་མིའི་དུས་དཔེ་ཆ་ཅིག་ཞུ་ཟེར་ནས་འོ་དེ་གསུངས་པ་རེད་ད། དེ་བྱས་འདི་དྲུང་པ་རྒྱལ་ཚབ་ཀྱིས་ཡར་ཞུས་འདུག་བ། ཞུ་སྦྱོར་ཅིག་བརྒྱབ་བྱས། དེ་དུས་དང་རྒྱལ་མཆོག་དགེ་འདུན་གྲུབ་པའི་མཚན་ལ་ཡང་ག་རེ་ཞུ་དགོས་ཟེར་ན་ཐམས་ཅད་མཁྱེན་པ་ཞུ་གི་ཡོད་རེད། ཐམས་ཅད་མཁྱེན་པ་དང་ང་ཚོ་འདྲ་གི་མ་རེད། ཁྱེད་རང་ད་འདུག་སེ་ཅིག་དུས་ཚོད་རེ་ཅིག་ཟིན་བྱས་སྐྱེ་བ་ཕྱི་མའི་ནམ་ཟླ་རེ་ཅིག་སང་སོང་ཟེར་ན་བདེ་བ་ཅན་གྱི་ཞིང་ཁམས་དང་དགའ་ལྡན་ཡིད་ཀྱི་ཆོས་འཛིན་གྱི་སོགས་དེ་ཚོ་གདམ་སྟངས་དཀྲུག་དཀྲུག་བྱས་ནས་ཕེབས་ཡ་ཡོད་རེད། ག་པར་ཕེབས་ན་ཕེབས་ཕེབས་ཡོད་རེད་ཟེར་ནས། སྡུག་རྒྱུ་ང་ཚོ་སྡུག་པ། ང་ཚོ་ཅིག་མ་ཤི་གོང་ལ་རིག་པ་རེ་ཅིག་བསྒྲིམས་བྱས་སྐྱེ་བ་ཕྱི་མའི་མདུན་ལམ་གྱི་སོགས་ཅིག་རྩད་གཅོད་རེ་བཏང་བྱས་ཅིག་འགྲོ་མ་ཐུབ་པ་ཡིན་ན། ཤི་གང་ཤི་ཤིང་གང་བ་ཅིག་འགྲོ་ཡི་མི་ཧ་གོ་ཡ་མི་འདུག་ག་ཟེར་ནས། དེ་བཞིན་རྒྱལ་མཆོག་དགེ་འདུན་གྲུབ་ཀྱིས་གསུངས་འདུག་ག་ང་རང་རང་གི་ཆོས་ནས་ཆ་མཚོན་པ་ཡིན་ན། ཡང་བདེ་བ་ཅན་གྱི་ཞིང་ཁམས་སོགས་ནས་དང་དགའ་ལྡན་ཡིད་ཀྱི་ཆོས་འཛིན་སོགས་འདི་ལ་སྐྱེ་བསམ་བསམ་གྱི་བསམ་བློ་ཟུར་ཅི་ཙེ་ཙེ་གཏོང་གི་མེད་ད། ང་རའི་ངོས་ནས་བསམ་བློ་བཏང་སོང་ན་ག་དུས་ཡིན་ན་ལས་ཅིག་རྙོག་དྲ་ཚ་ས། ཉོན་མོངས་མང་ས། དཀའ་ངལ་ཆེ་ས། དེ་འདྲ་ཅིག་ལ་མ་སྐྱེ་རོགས་བྱས་ན་བསམ་བསམ་གྱི་བསམ་བློ་གཏོང་གི་ཡོད། སྡུག་ཤོས་སྡུག་ཤོས་ལ་ཁོ་ཚོའི་སེམས་བཞག་ས་ཅིག་ལ་མེད་ན་ལས་ཕན་ཐོགས་རོགས་བྱས་ན་བསམ་བསམ་བློ་དེ་གཏོང་གི་ཡོད་ད་ཟེར། ང་ཡང་སྐྱེ་རོགས་བྱས་ན་བསམ་བསམ་ཚུལ་ཅི་ཡང་མེད་ཟེར་བྱས་དེ་རེད་འདུག་ག་ད་དེ་རིང་ཁ་སང་ང་ཚོ་འདུག་ཟེར་ན་བསམ་བློ་བཏང་ཅིག་བྱས་ནས་དངོས་གནས་ཅིག་གཞན་དག་གི་ཐོག་ནས་ཨ་ལན་ཅིག་ང་ཚོ་ཞེ་པོ་དེ་འདྲ་དཔེ་འབྲས་བུ་སྐྱེ་ཡོང་མ་རེད་དེ། སེམས་བཞག་ས་ཅིག་ལ་མེད་ན་ལས་དངོས་གནས་ཕན་གྱི་འདུག་ག་ཞེ་པོ་ཅིག་ལ་ཕན་ཐོགས་ཀྱི་འདུག་ག་བྱས་ཙང་སྐྱེས་བུ་དམ་པའི་སྟོབས་ཤུགས་དང་སྐྱེས་བུ་དམ་པའི་སྙིང་རྗེ་དང་སྐྱེས་བུ་དམ་པའི་སེམས་བསྐྱེད་ཟེར་ཡ་དེ། ང་ཚོས་ཅིག་གང་བྱུང་མང་བྱུང་ཁྱོན་ནས་ཤོད་མ་ཐུབ་པ་རེད། རྩ་བ་ཉིད་ནས་ཚད་བཟུང་མ་ཐུབ་པ་རེད། ཧ་ལས་པའི་ད། ང་རང་ཚོ་ཁྱད་མཚར་ཞིབ་ཤོག་དང་ང་རང་ཚོ་སོ་སོའི་བསམ་བློ་བཏང་། ཨ་ནི་སོ་སོའི་བསམ་བློ་ནང་ལ་འཁོར་བསྡད་པ་དེ་ཕ་གིར་བཀག་གི་བསྡད་ཀྱི་འདུག་ག་ཨ་ནི་མི་གང་ག་དེ་འདྲས་རེད་ཟེར་སུ་ཞིག་ལ་གི་བསྡད་བྱས། དངོས་གནས་མི་གང་ག་དེ་འདྲས་མ་རེད་ད། མིའི་རྒྱུད་ལ་བྱང་ཆུབ་སེམས་དཔའ། དཔེར་ན་སོ་སོ་དངུལ་ལ་དགའ་པོ་ཞེ་པོ་ཅིག་ཡོད་ན། ཨ་ནི་མི་གང་ག་དངུལ་ལ་དགའ་པོ་ཡོད་རེད། མི་རྒྱུད་ལ་མ་དགའ་པོ་ཅིག་དང་ཁྱི་ཁྲག་ལ་མ་དགའ་པོ་ཅིག་ག་པར་ཡོད་རེད་ཟེར་བྱས། དངོས་གནས་བྱས་ན་མི་ཅིག་ཁྱིམ་པའི་དཀྱིལ་ལ་དངུལ་ལ་མ་དགའ་པོ་དེ་འདྲས་འདུག་མཚན་ཉིད་ལ་མ་དགའ་པོ་དེ་འདྲས་འདུག་ཉམས་ལེན་ཡག་པོ་བྱས་དུས་ཉམ་ཆུང་ཡག་པོ་དེ་འདྲས་འདུག་ག་ཨ་ནི་སྐུ་ཞབས་ཀྱི་དཀྱིལ་ལ་ཡོད་རེད་པ། ཆོས་ལགས་ཀྱི་དཀྱིལ་ལ་འདུག་ག་གང་ག་དེ་འདྲས་མ་རེད། ད་ང་ཚོ་ཤེས་ཀྱི་དེ་ག་རེ་ཡོད་སུ་དང་སོ་སོའི་བསམ་བློ་ནང་ལ་གཅིག་བཏང་། ཨ་ནི་སོ་སོའི་བསམ་བློ་ནང་ལ་ཡ་གཅིག་འཁོར་གི་འདུག་ནི་དེ་གང་ག་བཀབ་ཀྱི་བསྡད་བྱས། ཨ་ནི་དེ་ཡོད་སྐྱེས་བུ་ཆེན་པོ་དེ་འདྲ་ལ་ཡོད་བཀབ་ཀྱི་བསྡད་བྱས། ཡོང་བ་མི་སྲིད་སངས་རྒྱས་ཀྱི་གསུང་ལ་དང་བྱང་ཆུབ་སེམས་དཔའ་དང་བླ་མ་སྐྱེས་ཆེན་དམ་པ་དེ་འདྲ་ལ་ཡ་བཀབ་བྱས་མི་ཅི་ཅི་རེད་མ་མ་རེད་ཅེས་གཅིག་བཤད་ཀྱི་འདུག་དེ་སྡུག་པོ་ཞེ་པོ་འདུག་ག་སོ་སོ་སྐྱེ་བོའི་ཁ་ལ་དངོས་གནས་ཐེམ་པ་ཡོད་མ་རེད། མཚམས་དང་ཚོད་ཟེར་དེ་ཅི་མི་འདུག་གང་ག་ཅིག་ལབ་ཀྱི་འདུག་ཨ། དེ་རྗེས་དགེ་འདུན་གྲུབ་གསུངས་སོང་ང་། ད་དུང་དངོས་གནས་ཞེ་པོ་ཅིག་རེད་ཤག་རྣམ་ཐར་ཚོ་མར་ཀློག་ཡོང་དུས་འདུག་ཨ། ཨ་ནི་ཞེ་པོ་འདུག་ཨ། འོ་དེ་འདྲ་རེད། ད་ང་རང་ཚོ་སོ་སོ་གོམས་བསྡད་དུས། སོ་སོའི་མི་ཚེ་ནང་ལ་གོམས་བསྡད་པའི་ཁ་ཐུག་ལ་ཡང་ད། བྱང་ཆུབ་སེམས་དཔའི་ཕྱག་ལས་དང་བྱང་ཆུབ་སེམས་དཔའི་དགོངས་པ་བཞེས་སྟངས་ད་དེ་འདྲ་ཡིན་སོང་ས་རེད་ཅེས་དྲན་སྲིད་པ་རེད་པ། དེ་ཡིན་ས་མ་རེད་ད། རྒྱུ་ནི་ཡིན་ས་མ་རེད། ང་ཚོ་ཕལ་ཆེར་བསམ་བློ་གཏོང་སྟངས་དང་ཅིག་བསམ་བློའི་འགྲོ་སྟངས་དང་ཆེན་དུ་དང་ཕལ་ཆེར་ཅིག་འཇིག་རྟེན་ལོགས་ཀ་ཆགས་བསྡད་པའི་བཟོ་ཤོད་ས་རེད། ང་ཚོ་སོ་སོ་གཅིག་པོ་མ་གཏོགས་བསམ་སྟངས་ཡོད་མ་རེད་པ། སྐད་ཆ་བཤད་ནས་ལ་སོ་སོ་ངོ་དེ་སོའི་བསམ་སྟངས། ལས་ཀ་བྱས་ནས་ལ་སོ་སོ་ངོ་དེ་སོའི་བསམ་སྟངས། བསམ་བློ་བཏང་ནས་ལ་སོ་སོ་ངོ་དེ་སོའི་བསམ་སྟངས་བྱས་སྡོད་ཡ་ཅིག་ཡིན་དགོས་རེད་པ། བྱང་ཆུབ་སེམས་དཔའ་མཐའ་གཅིག་ཏུ་གཞན་དོན་རེད། རྒྱལ་བ་སྐུ་ཕྲེང་དང་པོ་རྒྱལ་མཆོག་དགེ་འདུན་གྲུབ་ཀྱིས་འདི་གསུང་ཡག་དེ་སྐྱག་རྫུན་མ་རེད་ད། དངོས་གནས་སྐྱག་རྫུན་མ་རེད། བྱང་ཆུབ་ཀྱི་སེམས་དང་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ཉམས་ལེན་ལ་སྐྱེས་ནས་གོམས་ཆ་ལས་བྱང་ཆ་ལས་ཡོང་དུས་ཅིག་མ་འདྲ་ཅིག་ཡོད་ས་རེད་ད་དེ། མ་འདྲ་ཅིག་ཡོད་ས་རེད། ད་ད་ལྟ་ང་ཚོ་གོམས་མྱོང་ནི་ཡོད་མ་རེད། གོ་བ་ནི་ཡོད་མ་རེད། བྱང་ཆ་ནི་ཡོད་མ་རེད། ཉམས་མྱོང་ནི་ཡོད་མ་རེད། ཨ་ནི་ཅིག་སོ་སོའི་བསམ་བློ་ནང་ལ་ཡང་ཅིག་སོ་སོ་སློབ་གཉེར་རྒྱག་མྱོང་ནི་ཡོད་མ་རེད། ཆུ་ཚད་ནི་ཡོད་མ་རེད། སྒོམ་རྒྱག་མྱོང་ནི་ཡོད་མ་རེད། བསམ་བློ་སྦུ་སུབ་དོག་པོ་རེ་ཅིག་ཁོ་དོགས་པ་འདྲ་མ་འདྲ་ཅིག་ཟ། ཨ་ནི་དེ་མི་ལ་བཀབ་བྱས་ཅིག་བསྡད་ཀྱི་འདུག་ཡ་ཅིག་འདུག་ག། དེ་ཡག་པོ་རྒྱུན་ནས་ཡོང་མ་དེ་ཉི་མ་གཅིག་གོ་ལོག་རྒྱག་གི་རེད། ད་དེ་དངོས་གནས་ཅིག་བྱང་ཆུབ་སེམས་དཔའི་ཉམས་ལེན་ལ་ཡང་ང་ཚོས་བྱས་ན་ད་ཀུ་རེ་ཞེ་པོ་ཅིག་མེད་འགྲོ་བསམ་བསམ་ཅིག་ཡོད་རེད་པ། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲའི་བླ་མ་རྩ་ཆེན་པོ་ཞེ་པོ་དེ་འདྲ་ད་དངོས་གནས་བསྟན་པ་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་དོན་དག་གང་ག་ཁོ་རང་གནང་དགོས་ཀྱི་རེད། ང་ཚོས་ཕར་བལྟས་འདུག་ད་སྐུ་ལས་ཅིག་ཡོང་ང་བསམ་བསམ་ཅིག་ཡོད་རེད་པ། ད་ག་འདྲ་པོ་སྐུ་ལས་ཡོང་ང་བསམ་བསམ་རེད་དེ། བྱང་ཆུབ་སེམས་ཀྱི་ཚུར་ཕྱོགས་དེ་ནས་ཅིག་ཕོག་ཡོང་དུས། ཅིག་ཤུགས་རེ་ཅིག་འཐེན་ཡོང་དུས་སྐུ་ལས་རྒྱུན་ནས་ཡོད་ས་མ་རེད། ང་ཚོས་བལྟས་བལྟས་དུས་ཅིག་ཁ་ཤས་ཅིག་གིས་མི་བླ་མ་རྩ་ཆེན་པོ་དེ་འདྲ་དང་ཅིག་བླ་མ་ཡག་པོ་སྐྱེས་ཆེན་དམ་པ་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་འདྲ་ལས་སྙིང་རྗེ་བལྟས་བལྟས་བྱས་དེ་ཡིན་འདྲ་འདུག་ག་སྙིང་རྗེ་ད་སྐུ་ལས་ཤུགས་ཡོང་ང་ཟེར་འདྲ་འདུག་ག་དེ་དེ་འདྲ་ཡིན་ས་མ་རེད་ད། ད་ང་ཚོའི་སུ་རེད་ཐེབས་ཆག་ང་དང་ང་འདྲ་བའི་ཐེབས་ཆག་ད་ང་ཚོ་བཤད་མ་བྱུང་མེད། ང་དང་ང་འདྲ་བའི་ཐེབས་ཆག་སུ་ཞིག་ན་ད་དངོས་གནས་སྐུ་ལས་རེད། ཁོ་བསམ་པས་རྒྱབ་འཁྱོག་པ་ཞིག་དང་བསམ་པས་གོ་ཆོད་པ་ཞིག་རྩ་བ་ཉིད་ནས་བྱེད་མ་ཐུབ་པ་རེད་པ། ཨ་ནི་ལས་ཀ་ག་རེ་བྱེད་ག་ཕྱིན་ན་ལས་རྡོག་སྒྲིག་སུ་ཆགས། བསམ་པས་རྒྱབ་ཅིག་འཁྱོག་ཏུ་ཆུང་ཆུང་རེ་ཆགས་འགྲོ་ཡ་ཡོད་ས་རེད། ཐ་ན་གཞན་པ་ཕར་བཞག་ནས་ཤི་ཡང་ཤི་གི་ཡོད་མ་རེད་ད། ཨ་ནི་ཤི་ཡང་དེ་ཆུང་ཆུང་རེ་ཆགས་སོང་ང་། ག་གལ་ཅིག་ཆེན་པོ་ཡོད་མ་རེད། གནས་ཚུལ་ཚབས་ཆེ་ཤོས་ནང་གི་ཆེ་ཤོས་དེ་ཤི་ཡ་དེ་ཆུང་ཆུང་ཆགས་སོང་ང་། དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་དེ་ཚབས་ཆེ་ཤོས་ནང་གི་ཆེ་ཤོས་དེ་ཆུང་ཆུང་ཆགས་སོང་བ་རེད། བྱང་ཆུབ་སེམས་དཔའི་ཉམས་ལེན་བཤད་འདོད་དོ། ད་གཞན་དག་ག་གལ་ཆེན་པོ་ཁྱེད་སུ་ཡོད་མ་རེད་ད། ང་ཚོས་ད་དུང་ཤི་གི་རེད་ད་དམྱལ་བར་སྐྱེ་གི་རེད་ད་ཡི་དྭགས་སྐྱེ་གི་རེད་ཟེར་སུ་ཏོག་ཙམ་ཤ་ཡོང་གི་འདུག་ག་བྱང་ཆུབ་སེམས་དཔའི་ཁོམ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 ་དུ་ཆུང་ཆུང་སུ་ཞིག་ཁ་འཛེམ་མ་འཛེམ་ཞིག་མ་གཏོགས་ཡོད་མ་རེད། ཨ་ནི་ཞེད་སྣང་དངངས་སྐྲག་སྐྱེ་སྲིད་ཀྱི་མི་འདུག་ག་ད་སྐྱིད་ཤོས་ནང་གི་སྐྱིད་ཤོས་དེ་བྱང་ཆུབ་སེམས་དཔའ་ཡིན་ས་རེད། ཨ་ནི་ང་ཚོ་འདུག་སེ་མར་བལྟས་སྡོད་དུས་ཅིག་མ་བྱེད་དགུ་བྱེད་ཚ་ཤོས་ལས་ཀ་མང་ཤོས་བཀའ་མོལ་མང་ཤོས་དེ་བྱང་ཆུབ་སེམས་དཔའ་ཡིན་པའི་བཟོ་འདུག་ག་བྱང་ཆུབ་སེམས་དཔའ་སེམས་ཅན་འདིའི་དོན་དག་ལ་གཅིག་གསུང་གི་རེད། སེམས་ཅན་ཕ་གིའི་དོན་དག་ལ་གཅིག་གསུང་གི་རེད། ཡ་གིའི་དོན་དག་ལ་གཅིག་གསུང་གི་རེད། བྱང་ཆུབ་སེམས་དཔའ་དངོས་གནས་གཅིག་མི་འདྲ་མ་འདྲ་18ཀྱི་འདོད་པ་སྒྲུབ་དགོས་དུས་བཀའ་མོལ་འདྲ་མ་འདྲ་མང་པོ་ཞིག་གསུང་དགོས་འདུག་ག་ཕྱག་ལས་ནི་ཤ་བོ་ཞིག་གནང་དགོས་རེད་བ། བྱང་ཆུབ་སེམས་དཔའི་ཡ་གིར་ཕེབས་དགོས་རེད། མ་གིར་ཕེབས་དགོས་རེད། ཕ་གིར་གནང་དགོས་རེད། ཡ་གིར་གནང་དགོས་རེད། ཨ་མོ་ཕྱག་ལས་ཞིབ་གནང་དགོས་ཉིན་སུ་ཞིག་ང་ཚོ་སྐྱེ་བོ་ཕལ་པ་དེ་དག་ལས་ཀ་མེད་དུ་ཡོད་སུ་འདུག་དེ་སྡུག་རྟགས་ཡིན་ས་རེད། ལས་ཀ་ཁྱོན་ནས་མེད་པ་བྱས་ལྷོད་ཤིག་ཤིག་བྱས་སྡོད་ཡ་དེ་སྡུག་རྟགས་ཡིན་ས་རེད་ད། ཡག་རྟགས་ཁྱོན་ནས་ཡིན་ས་མ་རེད། བྱས་ཙང་ང་ཚོ་བྱང་ཆུབ་སེམས་དཔའ་ལ་སྡུག་བསྔལ་རྩ་བ་ཉིད་ནས་ཡོད་མ་རེད་ཞེས་པའི་བྱང་ཆུབ་ཀྱི་སེམས་ཀྱི་དེ་ཅན། ད་ད་ལྟ་ང་ཚོ་ཉམས་མྱོང་མེད་པའི་སྐད་ཆ་དང་ང་ཚོ་ལ་མྱོང་རྒྱུ་ཁྱོན་ནས་ཡོད་མ་རེད། འོ་དེ་ད།